བོད་མི་མང་སྤྱི་འཐུས་སྐུ་ངོ་རྣམ་པ་གཉིས་ས་གནས་ས་ཐོག་ཕེབས་པ་དེ་ལ་ཡང་ངས་གངས་སྐྱིད་པོ་ཏ་ལ་བོད་མིའི་སྲིད་དོན་ཚོགས་པའི་ཐུན་མོང་གི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ང་ཚོའི་ངའི་ཕྱག་རོགས་ཚོགས་གཞོན་དང་ཨ་ནི་དངུལ་གཉེར་རྣམ་པ་གཉིས་ཀྱིས་བོད་མི་མང་སྐུ་ངོ་རྣམ་པ་གཉིས་ལ་འཚམས་འདྲི་གི་མཇལ་དར་རེ་རེ་སྒྲོན་ཡ་ཡིན། ཐོག་མ་དེར། ད་ལྟ་སྐུ་ངོ་རྣམ་པ་གཉིས་ཀྱིས་ཡ་གཏམ་བཤད་དེ་འགོ་མ་བཙུགས་གོང་ལ་ཡ་ངས་ང་རང་ཚོ་ས་གནས་རང་བཞིན་གྱི་ས་གནས་དང་འབྲེལ་བ་ཡོད་པའི་སྙན་སེང་བིས་ཅིག་ཞུ་ཆོག་པ་ཞིག་གནང་། ང་ཚོ་རང་བཞིན་ས་གནས་དེ་ནང་ལོགས་ལ་ཡ་ཐེམ་པ་23་ཆགས་བསྡད་ཡོད། ཐེམ་པ་23་ཆགས་ཡོད་པ་གང་ཞིག་ལ་ཡ་ཨ་ནི་ས་གནས་ཁག་ད་རྒྱ་གར་ནང་ཡོད་པའི་མངའ་སྡེ་ཁག་བཞི་ནས་མི་ཚོགས་པ་དེ་སླེབས་བསྡད་ཡོད། དེ་ག་འདྲའི་ཅིག་ཟེར་ན་ཧི་མ་ཅལ་པར་དེཤ་ནས་རྡ་རམ་ས་ལ་དང་ས་གཞི་པུར་བ་ལ་ནས་དེ་མི་ཡོད། ཨ་ནི་ཨུ་ཏར་ཁཱན་ཁུལ་སུ་ལྡེ་ར་ལྡུན་དང་ཡང་ནཱ་ནི་ཏཱལ་ཁུལ་ནས་དེ་ལ་མི་ཡོད། ཨ་ནི་ཀར་ན་ཊ་ཀ་མངའ་སྡེའི་ནང་ལོགས་ནས་ཡང་དོན་ལྡན་གླིང་ཀོ་ལི་གྷལ་གཞིས་ཆགས་ཀྱི་ཚོགས་མི་མང་པོ་ཡོད། ཨ་ནི་དེ་མིན་དེ་ཡང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནས་ཡང་ཚོགས་མི་དེ་ད་རྒྱ་གར་ནང་ལ་མངའ་སྡེ་ཁག་བཞི་ནས་ཨ་ནི་ཚོགས་མི་མི་གྲངས་ད་ཐེམ་པ་23་འདི་ཡོད་ཞུ་ཡ་ཡིན། གཅིག་བྱས། ཨ་ནི་གཉིས་པ་དེ་མཇུག་གུ་དེ་ལ་ཡང་ཨ་ནི་ང་ཚོ་ཁྲོམ་ས་དེ་རང་བཞིན་ནང་ལོགས་ལ་ཡང་ཁྲོམ་ས་ཁག་གཉིས་བཏོན་གནང་གི་ཡོད། ཁྲོམ་ས་ཨ་མ་དེ་འདི་བྱས། ཨ་ནི་ཁྲོམ་ས་ཁག་གཅིག་ཨ་ནི་ཕར་ད་ཁ་སང་དེ་ཁྱེད་རང་ཚོ་མེ་འཁོར་བབས་སའི་ཕར་ཕྱོགས་དེ་ལ་ཡོད་རེད། ཧ་དེ་ལ་ང་འདི་ལ་ཁྲོམ་ས་ཁག་གཉིས་ཡོད། ཨ་ནི་ང་ཚོའི་རང་སྐྱིད་ཚོགས་པ་དེ་ད་ཆགས་ནས། ཚོགས་པའི་སྒྲིག་འཛུགས་དེ་ཆགས་ནས་ད་ནི་ལོ་51་འཁོར་གྱི་ཡོད་ཞུ་ཡ་ཡིན། ཨ་ནི་སྤྱི་ལོ་1971་ལོ་ལ་ཡང་ང་ཚོའི་ཚོགས་པའི་སྒྲིག་འཛུགས་དེ་ཆགས་པ་རེད། ཚོགས་པའི་སྒྲིག་འཛུགས་ཆགས་རེད་མ་གཏོགས་ཅིག་གི་སྤྱི་ལོ་1971་གོང་ནས་ང་ཚོ་རང་སྐྱིད་ལ་ཚོང་རྒྱག་ག་སླེབས་བསྡད་ཀྱི་ཡོད་རེད། སོ་སོ་སོ་ཡོང་སོ་སོ་སོ་ཁྲོམ་ས་ཧབ་ཐོབ་བརྒྱབ་བྱས་ཕར་ལོག་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་སྒྲིག་འཛུགས་ཨེ་འདྲ་བྱས་ན་འགྲིག་གི་མི་འདུག་ང་ཚོ་སྒྲིག་འཛུགས་གཅིག་སྲ་བརྟན་བཟོ་དགོས་ཀྱི་འདུག་ཞུས་ནས་སྒྲིག་འཛུགས་དེ་སྤྱི་ལོ་1971་ལོ་ལ་ཡང་ཨ་ནི་ང་ཚོའི་ཚོགས་གཙོ་དང་པོ་ཀུན་བཟང་ལགས་ཀྱི་སྐབས་སུ་འདུག་བྱས་ནས་སྒྲིག་འཛུགས་དེ་ཆགས་བྱས་ད་ནི་ལོ་51་འཁོར་བཞིན་པ་ཡིན་ཞེས་འདི་ཞུ་ཡ་ཡིན། ཨ་ནི་ཚོགས་པ་ཡོད་པ་ག་ཞིག་ལ་ཡ། ཨ་ནི་ཚོགས་པ་དེ་རྒྱུན་སྐྱོང་ཡོང་ཡ་དང་། ཨ་ནི་དེ་སྲ་བརྟན་ཡག་པོ་ཡོང་ཡ་ལ་ཡ་ཚོགས་པ་དེ་སྒྲིག་འཛུགས་ཡག་པོ་བཟོ་དགོས་རེད། ཨ་ནི་སྒྲིག་འཛུགས་དེ་སྐབས་དེ་དུས་དམ་པ་ཁོང་ཚོགས་གཙོའི་སྐབས་སུ་སྒྲིག་འཛུགས་ཨ་མ་སྒྲིག་གཞི་ཨ་མ་བཟོས་པ་དེ་ད་ལྟའི་མུ་མཐུད་ནས་ད་ག་རང་གནས་བསྡད་ཡོད་ཟེར་ནས་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་བརྒྱུད་རིམ་ནང་ལོགས་ལ་ཡ་ད་ད་ནི་ང་ཚོ་འདི་ནང་ལོགས་ལ་ཡ་ད་རྒྱུན་ལས་མང་པོ་ཡར་མར་འཕོ་འགྱུར་ཕྱིན་པ་རེད་དེ། ཡིན་པ་ནས་ད་ལྟ་བར་དུ་ཡ་ཚོགས་གཙོ་ཁག་ལྔ་ཆགས་བསྡད་ཡོད་ཞུ། ཚོགས་གཙོ་ཁག་དང་པོ་དེ་ད་གཤེགས་ཚར་བ་རེད། དེ་མིན་ད་ལྟ་ཚོགས་གཙོ་ཁག་ང་ད་ལྟ་ཚོགས་གཙོ་གསར་པ་ཡིན་ཟེར་བ་དེ་ངའི་གོང་ལ་ཚོགས་གཙོ་ཁག་གསུམ་ད་ལྟ་ཡོད་ཞུ། ཨ་ནི་རྒྱུན་ལས་མང་པོ་གནང་མྱོང་བ་དེ་འདྲ་ཡོད་རེད། རེད་ཞུ། ང་ཚོའི་སྒྲིག་འཛུགས་འདི་དཔེ་མ་སྲིད་མི་མང་ཚང་མས་ཀྱི་ད་མགོ་ལ་འཁྱེར་བྱས། མི་མང་གི་ལ་སྒྲིག་འཛུགས་ཚོགས་པ་ཡག་པོ་ཡོང་བ་ལ་སྒྲིག་འཛུགས་ཡག་པོ་བཟོ་དགོས་རེད། སྒྲིག་འཛུགས་ཡག་པོ་ཡོང་བ་ལ་སྒྲིག་འཛུགས་དེ་ལ་ལག་བསྟར་གནང་མཁན་མི་མང་ཡག་པོ་བཟོ་དགོས་རེད། མི་མང་ཚོ་གི་སྒྲིག་འཛུགས་ལག་བསྟར་མ་གནང་ཅིག་བྱས་ལ་དེ་མ་བྱས་གང་བྱུང་མང་བྱུང་བྱས་བསྡད་པ་ནི་ང་ཚོ་སྒྲིག་འཛུགས་དེ་མགོ་ལུག་འགྲོ་ཡ་དེ་ཉག་གཅིག་རེད། དེ་ཞུས་མི་དགོས། ཚང་མས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ཡང་ང་ཚོ་རང་སྐྱིད་མི་མང་དེ་འདྲ་མེད་ཁ་ལ་མི་འདུག་ཡོད། ག་རེ་ང་ཚོ་དེ་རྒྱུན་ལས་ང་ཚོ་བཞི་ཡོད་རེད། ང་ཚོ་གཅིག་སོ་སོ་ཛ་དྲག་གི་སོ་སོའི་ལས་འགན་ཐོག་ལ་ཡ་ཕྱི་ལོགས་ལ་ཕེབས་དགོས་བྱུང་ཚེ། དེ་མིན་ང་ཚོ་རྒྱུན་ལས་བཞི་བྱས། ཨ་ནི་ང་ཚོ་དེ་འགན་འཛིན་ལྷན་ཚོགས་ལ་ནི་ཡོད། ཁྱོན་བསྡོམས་མི་དགུ་ཡོད། ཨ་ནི་ང་ཚོས་ཐག་གཅོད་གང་བྱས་པ་དེ་མི་མང་ལ་དེ་ལ་ཨ་ནི་ད་གཙང་མ་བྱས་ནས་ཡ་ཨ་ནི་མི་མང་ཁ་ལ་ཉན་གྱི་ཡོད་ཞུ་ཡིན། དེ་ཅིག་ཞུ་ཡིན་རེད་སོང་། ཨ་ནི་ད་ཅིག་ཞུ་ཡ་ལ་ཡ་ད་ལྟ་ང་ཚོ་ཚོང་རྒྱག་དུས་ཙམ་པ་ལ་ཡ་གོང་ཚད་དེ་གཏན་འབེབས་གཅིག་ལ་ཡིན། གོང་ཚད་གཅིག་བྱས། ཨ་ནི་དེ་ནས་མར་བཅག་ཡར་སྤར་མར་བཅག་བྱས་དེ་འདྲ་རྩ་བ་ཉིད་ནས་མེད། ཨ་ནི་གོང་ཚད་དེ་གཏན་འབེབས་གཅིག་ལ་བཟོ་དུས་ཙམ་པ་ལ་དེ་ལ་སྐུ་ངལ་མང་པོ་བརྒྱབ་ནས་གོང་ཚད་དེ་གཏན་འབེབས་གཅིག་ལ་བཟོས་པ་རེད། ད་ལྟའི་ང་ཚོ་འདུག་བྱུང་དུས་ཙམ་པ་ལ་ཅ་ལག་དེ་ལྟ། ཨ་ནི་ཅ་ལག་དེ་ལ་འདི་གོང་དེ་འདུག་བཞིན་བྱ་ཤག་རེད། དང་པོ་འདི་བཟོ་དུས་ཙམ་པ་ལ་ཡ་ཅ་ལག་ལ་གོང་ཚད་ཡོད་མ་ད་ཁ་ནས་ཕིགས་ལོ། ཁ་ནས་ཕིགས་ལ་ཨ་ནི་དེ་ནས་སྒོར་མོ་10་བཅག་ཡ་20་བཅག་ཡ་དེ་འདྲ་ཅིག་དང་པོ་དེ་འདྲ་ཅིག་ཕྱིན་ཐབས་ཤེས་བྱས། ཨ་ནི་དེ་10་དང་20་བཅག་འགྲོ་དུས་ཙམ་པ་ལ་ཡང་མ་30 40 50 60 100་ལ་མར་བབས་འགྲོ་དུས་ད་དེ་ཡོང་གི་མི་འདུག་ཟེར་ནས། ཨ་ནི་ང་ཚོ་ཤོག་བུ་ཨེ་འདྲས་སྦྱར་ཡ་དེ་འདྲ་ཅིག་བཟོས་བྱས། ཨ་ནི་ད་ལྟ་ང་ཚོ་གོང་ཚད་གཏན་འབེབས་དེ་ང་རང་ཚོ་རང་སྐྱིད་ས་གནས་ད་ག་རང་ནང་ལ་རྒྱ་གར་མི་མང་ཚོ་གིས་ད་ང་ཚོ་བསྡད་ཡོད་ན་གོང་གཅིག་རེད་ལབ་ནས་ད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཡོད་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡང་ང་ཚོའི་འདི་ཁུལ་ནང་ལ་ཇར་ཁན་དང་བི་ཧར། ཨོ་རི་ས་འདི་ཁུལ་ནང་ལོགས་ནས་ཡང་ད་གོང་ཚད་གཏན་འབེབས་བཟོ་མཁན་རྒྱ་གར་རྒྱལ་ཡོངས་ནང་ལ་ང་ཚོ་དང་ཤོས་རེད་ལབ་ན་ངས་ཞུ་ཐུབ་མེད་མ་གཏོགས་ཅིག་ང་ཚོ་འདི་རི་ཇན་ཅིག་ཡོད་རེད་བ། འདི་རི་ཇན་འདི་ནང་ད་གོང་ཚད་གཏན་འབེབས་དང་པོ་བཟོ་མཁན་དེ་འདི་ང་ཚོ་རང་སྐྱིད་དང་པོ་དེ་ཆགས་བསྡད། ད་འདི་ང་སྐད་གསང་མཐོ་པོ་དང་སྤོབས་པ་མཐོ་པོའི་ངང་ནས་ཞུ་ཆོག་པ་འདུག་ཞུ་ཡིན། ང་ཚོ་ལ་མིག་དཔེ་བལྟས་བྱས་ནི་དེ་མང་པོ་ཅིག་ག་ནི་དེ་འདྲས་མཇུག་གུ་ལ་ཆེད་སུ་གནང་ཡོད་རེད། ད་ཁྲོམ་སྟོན་ས་དེ་ས་གནས་དེ་ལ་སླེབས་ནས་ད་ང་ཚོ་ད་ལྟ་ལོ་གསུམ་པ་དེ་ཁྲོམ་སྟོན་བསྡད་ཡོད། དེའི་སྔོན་ལ་ད་ང་ཚོ་ས་ཆ་ ས་ཆ་ཁག་བཞི་ལྔ་ཅིག་ང་ཚོ་ཁྲོམ་སྟོན་ཚར་བ་རེད། ཕར་ཅིག་ཚུར་ཅིག་འདི་སྔོན་ལ་ང་ཚོ་ཁྲོམ་སྟོན་དུས་ཙམ་པ་ལ་རྒྱ་གར་གྱི་ན་གར་ནི་གམ་བྱས། འདི་མ་ཡིན་པ་རྒྱ་གར་པར་ཤ་སན་ད་ཨེ་མི་ནི་སི་ཊྲེ་ཊིབ་ནས་ཆོག་མཆན་ཞུས་བྱས་ང་ཚོ་ཁྲོམ་སྟོན་བསྡད་པ་རེད། ད་ཡིན་པ་ནས་ད་ང་ཚོ་ཁྲོམ་སྟོན་ས་ས་ཆ་ཡོད་ན་མེད་ན་དེ་ལ་ཁོང་ཚོས་ཀྱི་འཛུགས་སྐྲུན་རྣམས་བཟོས་བྱས། ད་བཟོས་ད་ཚར་ཡ་མི་འདུག་ཁོང་ཚོས་ད་ལོ་གཅིག་ནང་ཚར་གི་རེད་ལབ། ད་ལོ་གཉིས་གསུམ་འགྲོ་ནས་ད་འདྲའི་ལས་གཞི་འགོ་བཙུགས་བྱས་མཐར་མ་འཁྱོལ་བ་བསྡད་ཡོད་རེད། འདི་འདྲའི་དཀའ་ངལ་གྱི་འཕྲད་ཡང་ད་ལྟ་ང་ཚོ་དེ་ས་ཆ་འདི་ལ་ད་ནི་ས་ཆ་འདི་ལ་སླེབས་ནས་ལོ་གསུམ་པ་དེ་འགྲོ་གི་ཡོད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ལགས་སོ། ད་ག་ཡིན། ཐུགས་རྗེ་ཆེ། སྙིང་རྗེ་ཆེ། རང་བཞིན་སྲིད་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་གཙོ་བོ་བཀུར་བའི་ཨ་ནི་ཚོགས་གཞོན་ལགས། ད་ག་ནང་བཞིན་རྒྱུན་ལས་རྣམ་པ་ཚོ་དང་ཨ་ནི་འཐུས་མི་ཡོངས་ལ་ངའི་ཕྱག་རོགས་དང་ང་གཉིས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། སྤྱིར་བཏང་ད་ང་རང་གཉིས་དུས་ཡུན་ནས་ད་ཅིག་དེ་རིང་མ་འཆར་གཞི་ཞིག་བསྒྲིགས་ཡོང་དུས་ཙམ་པ་ལ་ད་འཚེར་ཤོས་ཅིག་སུད་ཚོང་ཁག་ལ་ང་ཚོ་དུས་ཚོད་དོག་པོ་བཟོས་པ་འདྲ་བོ་ཅིག་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་བྱས་ཙང་། སྤྱིར་བཏང་སྒང་ནས་ལམ་སྟོན་ཞུ་སོང་འགྲོ་བ་ཡིན་ན་ད་ལྟ་འབྲེལ་ཡོད་གཉིས་ཀྱི་ལམ་སྟོན་དང་ང་ཚོས་ཀྱི་ད་ལྟ་ཕྱོགས་བསྐྱོད་ས་བགོས་ཕྱོགས་བསྐྱོད་ཀྱི་ལམ་སྟོན་ཞུ་སོང་འགྲོ་བ་ཡིན་ན་ང་ཚོས་ཀྱི་གནད་དོན་མང་པོ་ཞིག་སྐོར་ལ་ཡང་རྣམ་པ་ཚོ་མཉམ་པོ་ད་ག་ཞུ་ང་ཚོས་ཀྱི་བརྗོད་གཞི་ཁག་ཁ་ཤས་ཤིག་མ་གཏོགས་ཞུ་དགོས་པ་དང་གཏམ་བཤད་ནང་ལོགས་ལ་ཚུད་དགོས་ཀྱི་རེད་ཅེས་གསུངས་གནང་སོང་། ཡིན་ནའི་ད་ང་རང་གཉིས་ཀྱི་བསམ་བློ་ལ་སུད་ཚོང་ཁག་ཚོ་ཡིན་ན་ད་ལྟ་ང་ཚོས་བརྡབ་གསིག་བཟོ་ཡས་ཀྱི་ཉེན་ཁ་འདྲ་བོ་ཞིག་མཐོང་བྱས། ད་གང་ལྟར་རྣམ་པ་ཚོ་ཡིན་ན་ད་ལྟ་ཡོང་ད་ཅིག་གི་ཚོང་མ་སོང་ད་ལྟ་ཡོང་འབབ་འགྲོ་དང་འགྲོ་བཞིན་པ་ཡིན་དུས་དེ་འདྲའི་སྐབས་སུ་དུས་ཚོད་བརྡབ་གསིག་མ་བཟོ་ཡས་ཆེད་དུ་ཅིག་དུས་རྒྱུན་ང་ཚོས་ཀྱི་ས་གནས་གཞིས་ཆགས་རང་ལ་ཅིག་གཏམ་བཤད་བཟོ་ཡས་འདྲ་བོ་རིང་པོ་མ་ཡིན་པ་བྱས། གང་ཐུབ་ཐུབ་དང་ཨ་ནི་གཙོ་བོ་ཆེ་ཤོས་དེ་རྣམ་པ་ཚོའི་ངོས་ནས་ཡང་ཅིག་ང་ཚོ་འདི་ལ་ཡོང་དགོས་རྒྱུ་མཚན་དང་པོ་རྣམ་པ་ཚོའི་དགོས་མཁོ་མངོན་འདོད་དང་དེ་འདྲའི་ག་རེ་ཡིན་པ་འདི་གོ་ཡ་གལ་ཆེ་བརྩི་གི་ཡོད། བྱས་ཙང་ད་ལྟ་དེ་ལ་བལྟས་ནས་རྣམ་པ་ཚོ་གི་ད་ལྟ་རང་བཞིན་སུད་ཚོང་གི་ཚོགས་པ་དང་ལྷན་ཚོགས་ལ་བལྟས་ཡོང་དུས་སྤྱིར་བཏང་སོ་སོ་ཡོང་འབབ་ཙམ་མ་ཡིན་པ་ཅིག་ང་ཚོ་འཐབ་རྩོད་ནང་ལོགས་ལ་ཡ་ཅིག་ཞུ་གཏུག་གི་ལེ་ཚན་ཁ་ས་ཅིག་ཞུ་གཏུག་གི་ལས་འགུལ་དེ་འདྲས་སྤེལ་བསྡད་ཀྱི་ཡོད་པ་འདྲ་བོ་ཞིག་ད་ལྟ་དེ་ནང་ལོགས་སླེབས་པ་ཙམ་གྱིས་ཅིག་ལྟ་དུས་ཙམ་པ་དེ་འདྲས་ཀྱི་ཐུགས་སྣང་གནང་མཁན་ཞིག་ཡིན་པ་གསལ་པོ་འདྲ་བོ་ཞིག་ཚོར་བྱས་ཙང་། ཨ་ནི་དུས་ཚོད་དེ་ཡང་ཐུང་ཐུང་ཞིག་ལེན་པའི་ཐོག་ནས་ཡང་ད་ལྟ་བོད་ནང་གི་གནས་སྟངས་དང་ཨ་ནི་ཅིག་གི་རྒྱལ་སྤྱིའི་སྟེང་ལ་ང་ཚོ་ལ་ཡང་གཟིགས་ཕྱོགས་ག་འདྲས་ཡོད་རེད་ལ་གང་བསྡུར་བསྡུར་ཞིག་གང་བསྡུས་བསྡུས་ཅིག་ཨ་ནི་ཞུས་ཆོག་ཅེས་ཞུ་ཡ་ཡིན། འདི་དཔེ་ཐུང་ཐུང་ཞུ་གི་ཡིན། མང་ཆེ་དུས་ཚོད་འདི་རྣམ་པ་ཚོ་ང་ཚོ་མཉམ་པོ་གྲོས་བསྡུར་བྱས་དང་དྲི་བ་དོགས་འདྲི་འདི་འདྲ་ཡོད་པ་དེ་འདྲའི་གསལ་བཤད་སྒང་ལ་བཏང་བཞག་ན་བསམ་སོང་། ད་གང་ལྟར་བོད་ནང་ལོགས་ལ་ཡ་གནས་སྟངས་ད་ཞུ་དགོས་ཡ་ཡོད་མ་རེད། ཚང་མ་མཁྱེན་གསལ་རེད་བ་ལ། རྣམ་པ་ཚོས་མ་མཁྱེན་པ་དེ་འདྲའི་ག་ཡོད་མ་རེད། ད་ཅིག་མཁྱེན་བསྡད་མཁན་ཚོ་ལ་དྲན་སྐུལ་དང་ཡང་རྣམ་པ་ཚོ་དེ་མ་མཁྱེན་མཁན་དེ་འདྲའི་གནས་ཚུལ་ད་ལྟ་ཆ་ལ་ཡ་ཚ་ཏོག་ཚ་ཏོག་ཛ་དྲག་ག་རེ་ཡོད་པ་མ་མཁྱེན་མཁན་ཚོ་ལ་ཨ་ནི་ཡང་ཅིག་གནས་ཚུལ་གསར་པ་ཞིག་ཡིན་པ་འདྲ་བོ་ཅིག་དགོངས་རོགས་ཞེས་ཞུ་བ་ཡིན། ད་ང་ཚོ་སྔོན་མ་ནས་རྒྱ་གཞུང་གི་ཅིག་གི་སྲིད་བྱུས་ངན་པ་འདི་འོག་ལ་ཡ་ལུས་པོའི་གི་ཆ་ནས་གདུག་རྩུབ་བཏང་གི་ཡོད་དེ་ང་ཚོ་ཚང་མས་གསལ་པོ་ཞེ་པོ་ཤེས་བསྡད་ཡོད་རེད་བ། ལོ་ངོ་འདི་ནང་ལོགས་ལ་ཡ་རྦད་དེ་བཙན་བཟུང་བྱས་དང་རྦད་དེ་གར་སོང་ཆ་མེད་བཏང་དེ་ད་ང་ཚོ་གོམས་བསྡད་ཡོད་རེད། ད་དེ་འདྲའི་གོ་གཉིས་ཀྱི་ད་ཡིན་ནའི་ད་ལྟ་ཉེ་བའི་ཆ་ལ་ཁོང་ཚོ་སྲིད་བྱུས་འགྱུར་བ་བཏང་བྱས་ད་སྲིད་བྱུས་ངན་པ་ད་ལྟ་ངན་ཤོས་དེ་ག་རེ་ཆགས་འདུག་མི་རིགས་ཀྱི་ལ་རྒྱ་ཙམ་རྦད་དེ་རྩ་བ་ནས་མེད་པ་བཟོས། དབྱིན་སྐད་ནང་མ་སོང་Erasure of one's identity ལབ་ད་མི་གཅིག་གི་ངོ་བོ་ཁོ་རང་མེད་པ་བཟོས། བོད་པ་ལབ་ཡ་ཅིག་ད་ལྟ་ནས་བརྩིས་ནས་ལོ་བརྒྱ་ཕྲག་མང་པོའི་རྗེས་ལ་ཡོད་མེད་ཁོ་རང་ཧ་མ་གོ་ཡ་དེ་འདྲས། འདི་ག་བ་ལ་ཁོང་ཚོས་ཀྱི་རྩ་མེད་བཟོས་ཀྱི་གཞི་བཞག་གི་འདུག་ལབ་ན་སྐད་ཡིག་ཆོས་དང་རིག་གཞུང་འདི་རྦད་རྩ་བ་ནས་མེད་པ་བཟོས་ལ། ད་ལྟ་ང་ཚོའི་གི་འཛིན་གྲྭ་ཆེ་འདི་ད་ལྟ་བོད་ནང་གནས་སྟངས་འགྲོ་དང་འགྲོ་བཞིན་པ་འདི་གཏན་འཇགས་སློབ་གྲྭ་Colonial Boarding School ལབ་འདུག་འདི་ཕྱི་རྒྱལ་དང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་འདི་ཚབས་ཆེན་ཞེ་པོ་ཞིག་བརྩི་གི་འདུག་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་བྱས་ང་ཚོ་ས་ཡ་1་ལྷག་བོད་ཕྲུག་ས་ཡ་1་ལྷག་གཏན་འཇགས་སློབ་གྲྭ་ནང་བཞག་པ་མ་ཟད་ཕ་མ་དང་ཁ་བྲལ་བཏང་། བུ་ཕྲུག་དང་ཕ་མ་ཁ་བྲལ་བཏང་། ཨ་ནི་ཡར་འགྲོ་དུས་བོད་སྐད་ཤེས་ཀྱི་ཡོད་ན་མར་འགྲོ་དུས་བོད་སྐད་མ་ཤེས་ཡོད། དེ་འདྲས་ཀྱི་མི་རིགས་ཀྱི་ལ་རྒྱ་ཁོ་རང་རྩ་བ་ནས་མེད་པ་བཟོ་ཡས་ཀྱི་སྲིད་བྱུས་ངན་པ་ཞིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། བོད་ནང་ལོགས་ལ། འདིའི་ཐོག་ལ་ཡང་བཙན་བྱོལ་ནས་ཡིན་པ་ནས་རེད། ཨ་ནི་རྒྱལ་སྤྱིའི་སྟེང་ལ་ཡིན་པ་ནས་ང་ཚོའི་གི་ལས་འགུལ་གྱི་བརྒྱུད་ནས་གང་ཐུབ་ཐུབ་ཞུ་གཏུག་བྱེད་བཞིན་ད་ལྟ་International Community རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡང་དེ་འདྲས་ཀྱི་ད་ཞུ་གཏུག་གི་ལེ་ཚན་མང་པོ་ཞིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཟེར་གྱི་ཞུ་ཡས་ཡིན། ད་རྣམ་པ་ཚོ་མ་མཁྱེན་པ་ད་ཡོད་མ་རེད། དེ་ནས་ཛ་དྲག་གཞན་གཅིག་ད་ལྟ་ག་རེ་ཞུ་དགོས། མི་རིགས་ཀྱི་ད་ལྟ་བོད་མིའི་རིགས་རྫས་ལབ་དགོས་པ་DNA ང་ཚོ་ཁྲག་བསྡུ་རུབ་བྱས་བྱུང་ར། དེ་སྤྱིར་བཏང་ན་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་DNA ཅིག་བྱེད་དགོས་ཡོད་ན་དེ་ལ་ཡང་ང་ཚོ་དགོངས་པ་ཞུ་དགོས་ཡ་དང་མི་གཅིག་གིས་དེ་ལ་ཡང་consent་འདོད་པ་སྤྲད་དགོས་ཡ་དང་དེ་ཚོ་དཔེ་གལ་ཆེན་པོ་ཆགས་འདུག་འགྲོ་བ་མིའི་ཐོབ་ཐང་གི་གཞི་རྩ་ནས་ལྟ་བ་ན་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། བོད་ནང་ལོགས་ལ་ད་ཧམ་བཟུང་རང་བཞིན་རེད་ད། བོད་པ་ལ་གོ་རྟོགས་མེད་པའི་ཐོག་ནས་དེ་འདིའི་ཆེད་དུ་བྱེད་ཀྱི་ཡོད་པའི་རྒྱུ་མཚན་མ་དྲང་བ་ཅིག་དཔེ་དེ་ཁྲག་གི་དེ་ཚོ་DNA་collect་བྱས་ལ་སོགས་པ་དཔེ་ཕྲུ་གུ་ཆུང་ཙེ་ལོ་5་6་དེ་འདྲས་ཀྱི་ཁྲག་དེ་འདྲས་བསྡུ་རུབ་བྱས་ཡོད་ན་འདི་གི་དམིགས་ག་ཞུ་ད་ཅིག་དམིགས་ཡུལ་ལོག་པ་ལ་ཡོད་པ་ངན་པ་ཅིག་ག་རེ་བཟུང་འདུག་ཁོང་ཚོའི་དགོས་མཁོ་སྒྲུབ་པ་ལ་མ་འོངས་པ་ང་ཚོ་དམ་དྲག་ཆེ་རུ་བཏང་། དམ་དྲག་ཟབ་རུ་བཏང་། གདུག་རྩུབ་ནན་རུ་བཏང་། དེ་འདྲས་ཀྱི་སྲིད་བྱུས་ཉམས་ལེན་བྱེད། དེ་འདྲས་ཀྱི་ཅིག་ཆེས་མ་འོངས་པའི་གི་འགྲོ་བ་མིའི་ཐོབ་ཐང་ལས་འགལ་བའི་ལས་ཀ་དེ་འདྲས་ད་ལྟ་མུ་མཐུད་ཅིག་འགྲོ་བསྡད་ཡོད་རེད། འདི་སྒང་ལ་ང་ཚོས་ཀྱི་ད་ཅིག་ད་ལྟ་ཨ་རི་ནང་ལ་ཐར་མོ་ཕི་ཤར་ལ་བྱས་དེ་འདྲས་ཀྱི་ཐོག་ལ་རྒྱབ་སྐྱོར་མཐུན་རྐྱེན་གནང་མཁན། རྒྱ་ནག་གི་ལས་ཀ་དེ་སྒྲུབ་པ་ལ་ནི་བཟོ་གྲྭ་དང་དེ་འདྲས་ཀྱི་མཐུན་རྐྱེན་མང་པོ་ཞིག་དགོས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཨ་རི་ལ་གནང་གི་ཡོད་དུས་ཨ་ནི་བོད་པའི་གཞོན་སྐྱེས་མང་པོ་ཞིག་སློབ་ཕྲུག་རང་བདེན་ཁ་ས་རང་བཙན་ཚོགས་པ་ཡིན་པ་དེ་རེད། དེ་ག་ནང་བཞིན་གྱི་འཐབ་རྩོད་པ་མང་པོ་ཞིག་ཐད་ནས་གང་ལྟར་རིམ་པས་ཀྱི་ཞུ་གཏུག་དང་དེ་འདྲའི་ཐབས་ཤེས་གནང་གི་འདུག་དེ་འདྲས་ཀྱི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ཉེ་བའི་ཆར་ལ་ད་ཏོག་དབྱིབས་གཉན་རིམས་འདི་རེད་བ་ལ། ཏོག་དབྱིབས་གཉན་རིམས་འདི་ཅིག་ཉེ་བའི་ཆར་ལ་སྙན་ཐོ་གཟིགས་ཡོད་ཀྱི་ད་ཁ་ཤས་ཀྱིས་སོ་སོ་དངོས་གནས་སོགས་འབེན་ལ་བཙུགས་ནས་གང་ལྟར་འོས་སྦྱོར་དེ་འདྲ་བཟོས་བྱས་མྱང་གི་ཡོད་པ་ཧ་གོ་ནས་དེ་འདྲ་བཏང་གནང་གི་འདུག་གདུག་རྩུབ་ག་འདྲས་ཁ་ལ་ཏོག་དབྱིབས་ཀླད་ཀོར་བཟོས་ཡིན་ད་ཅིག་ཁྱེད་ཀྱིས་བོད་ནང་ལོགས་ཀྱི་བོད་མི་ཚོ་ལ་གདུག་རྩུབ་བཏང་ཡ་དང་ཅིག་གི་ཉེ་ཆར་ད་ལྟ་ཁོ་རང་ཚོ་རྒྱ་ནག་ནང་ལོགས་ལ་ཧབ་སུ་མ་ཐུབ་ནས་དེ་འདྲས་ཀྱི་ལས་འགུལ་ཆེན་པོ་ཞིག་སྤེལ་གནང་སོང་། A for Revolution ལ་ཅིག་ཤོག་གུ་དཀར་པོའི་གི་ལས་འགུལ་ལ་ཅིག་སྤེལ་གནང་སོང་བ། དེ་འདྲས་ཅིག་སྤེལ་དུས་ཙམ་པ་འདིའི་སྐབས་སུ་ལས་དམ་དྲག་ཟབ་ལོས་དེ་དབྱེ་བ་ཕྱེ་ནས་སྤེལ། རྒྱ་མིའི་ནང་ལོགས་ལ་རྒྱ་ཕྲུག་ཕལ་ཆེར་ཀོ་ལེཇ་200་ལྷག་ཙམ་གནང་ཡོད། དེ་ལས་བོད་པའི་གཞོན་སྐྱེས་བུད་མེད་བཞི་ཆེད་དུ་ཟུར་ལ་བསྐོངས་བྱས་གར་སོང་ཆ་མེད། Incommunicado ཁྱེར་བྱས་ཟུར་ལ་ཁྱེར་བྱས་རྦད་དེ་ག་པར་འགྲོ་ཡོད་མེད་ཧ་མ་གོ་བས། དེ་འདྲའི་ནང་ལས་ཐུབ་ཚོད་ལོགས་ཀ་ལོགས་ཀ་བཤད། ད་དེ་འདྲའི་འདྲ་བོ་ཅིག་ལས་འགུལ་ཞིག་བོད་ནང་བྱུང་ད་ཞྭ་ཁོ་ར་མ་རེད་བ། ཁོང་ཚོས་ཀྱི་དེ་འདྲའི་གི་རྦད་དེ་ཧམ་བཟུང་གི་ཏོག་དབྱིབས་གཉན་རིམས་ཁ་ལ་འཁྱེར་ནས་ད་གདུག་རྩུབ་བཏང་གི་འདུག་ད་ལྟ་ཡང་ཁོང་ཚོ་ལམ་འགྲོ་རྒྱུག་གི་ཡོད་མ་རེད་བོད་ནང་ལོགས་ལ། བྱས་ཙང་ད་ལྟ་ཛ་དྲག་ཚ་གསུམ་དེ་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་དེ་ལས་ཁོང་ཚོ་གི་རྦད་དེ་དམིགས་ས་དེ་གཙོ་བོ་བོད་ནང་ལོགས་ལ་གང་ལྟར་ཞིག་མ་འོངས་པ་མི་རིགས་ཀྱི་འདི་ལ་རྒྱ་སྐོར་གཙང་མ་བཟོས་དེ་འདྲའི་གི་དགོངས་པ་བཞེས་བསྡད་པ་རེད། འོ་ཅིག་ང་ཚོས་ཧ་གོ་ཡ་གལ་ཆེན་པོ་ཡོད་བསམ་གི། སྔོན་མ་ལུས་པོའི་ཆ་ནས་ཡོད། ད་ད་ལྟ་ལུས་པོའི་ཆ་ནས་བཞག་དང་ཞོར་ལ་སྲིད་བྱུས་ངན་པ་འདི་ཧ་མ་གོ་བ་བྱས། ཀལ་ཅར་ལི་ང་ཚོ་བརླག་བཏང་ཡ་དེ་འདྲའི་གི་ཐབས་བྱུས་ངན་པ་འགྲོ་བསྡད་ཡོད་རེད་ཞེས་བྱས། ཨ་ནི་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྒྱལ་སྤྱིའི་སྟེང་ལ་ཡིན་པ་ཡིན་ནའི་ང་ཚོའི་གི་དེ་ནས་འཐབ་རྩོད་ངོས་ནས་ཕྱོགས་གཅིག་ནས་བལྟས་པ་ན་ག་ཡེ་འགྲུབ་ཀྱི་མེད་པ་འདྲ་བོ་ཞིག་ཡོད་རེད། ཡིན་ནའི་ད་ལྟ་གཟིགས་པ་ཡིན་ན་ད་མང་པོ་མར་འགྲོ་མེད་དུས་ཉེ་བའི་ཆར་ལ་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ད་གང་ལྟར་རྒྱལ་སྤྱིའི་སྟེང་ལ་རྒྱབ་སྐྱོར་གྱི་རྣམ་འགྱུར་མང་པོ་ཞིག་བཏོན་ཡོད་རེད། ད་ང་གཅིག་རེ་གཉིས་རེ་བྱུང་མེད། ཁེ་ན་ཌ་གྲོས་ཚོགས་ནང་ལ་ཁ་སང་གྲོས་འཆར་ཅིག་བཞག་གནང་ཡོད་རེད། བོད་དོན་རྒྱབ་སྐྱོར་གྱི་གྲོས་འཆར་བཞག་གནང་ཡོད་རེད། དེ་ཚོ་ཆུང་ཆུང་མ་རེད། ཕྱོགས་གཅིག་ནས་ལག་བསྟར་ག་ཚོད་འགྲུབ་ཀྱི་ཡོད་མེད་ང་ཚོ་ཤེས་ཐུབ་ཀྱི་མ་རེད། དེ་ལས་གྲོས་ཚོགས་དེ་འདྲས་ཀྱི་སྡིངས་ཆ་ཆེན་པོ་ཅིག་སྟོབས་ཤུགས་ཀྱི་རྒྱལ་ཁབ་དེ་འདྲས་ཀྱི་ཅིག་གི་རྒྱ་གཞུང་ལ་ཁ་གཏད་ཀྱི་ངོ་བོ་ཅིག་ཐོག་ནས་བོད་མི་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལ། དེ་ཚོ་ངེད་ཀྱི་རྒྱབ་སྐྱོར་གྱི་མཚོན་ཆ་ཆེན་པོ་ཞིག་དང་རྣམ་འགྱུར་ཆེན་པོ་ཞིག་རེད་བསམ་གྱི་ཡོད། བྱས་ཙང་ད་ག་ཁེ་ན་ཌ་ནས་བཏོན་ཡོད་རེད། ཨ་རི་ནས་2018 20ནང་ལོགས་ལ་སྲིད་བྱུས་གཏན་འབེབས་གནང་ཡོད་རེད་བ། ར་སྤྲོད་གནང་ཡོད་རེད། 2018ལ་ར་སྤྲོད་གནང་ཡོད། 2020ལོ་ལ་ཡ་ད་ལྟ་Tibet Support Policy Act ལ་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི། འདི་ནང་ནས་ལྷག་པར་དུ་གནད་འགག་ཆེ་ཤོས་དེ་སྐུ་མདུན་གྱི་མ་འོངས་ཡང་སྲིད་སྐོར་ལ་ཁོ་རང་ཚོ་གི་རྣམ་འགྱུར་ཆེན་པོ་ཞིག་འདུག་འདི་བོད་མི་ལ་མ་གཞི་དབང་ཚད་མེད་ལབ་ཡ་གི་འདི་འདྲས་ཀྱི་འབོད་སྒྲ་དེ་འདྲས་ད་ག་ཚོད་ཐུབ་ཀྱི་ཡོད་མེད་ལ་མ་ལྟོས་ནས་རྣམ་འགྱུར་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ཉི་ཧོང་ལ་ད་ལྟ་ཇ་པན་ལ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་ཡང་གྲོས་འཆར་ཅིག་བཞག་བྱས་ཁོ་ཚོ་ཇུས་འདོན་focus group ཅིག་གིས་གང་ལྟར་བོད་ཙམ་མ་ཡིན་པ་ད་ལྟ་ས་ཁུལ་མང་པོ་ཅིག་རྒྱ་གཞུང་གི་འོག་ལ་འཛིན་བཟུང་འོག་ལ་ཡོད་རྒྱུ་གི་ས་ཁུལ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་དོ་ཕོག་ག་འདྲས་ཞུགས་ནས་དེ་ལ་ཡང་ང་ཚོ་ངོས་ནས་ངོས་ལེན་ཁྱོན་ནས་མེད་ཟེར་ཁོ་ཚོ་ཇུས་འདོན་གྱི་ཚོགས་པ་གྲོས་ཚོགས་ནང་ལོགས་རང་གཏན་འབེབས་གནང་ཡ། ད་དེ་འདྲས་ཀྱི་རང་བཞིན་གྱི་ད་རྒྱ་གཞུང་ཁོ་རང་ཚོ་གི་ད་ག་ཞུ་གི་རེད། དབང་སྒྱུར་གྱི་སྤྱོད་པ་འདི་ད་གང་ལྟར་རྒྱལ་སྤྱིའི་སྟེང་ལ་གདོང་ད་པགས་པ་དེ་མ་བཟུང་ནས་མར་བུད་པ་འགྲོ་རེད། ཏོག་དབྱིབས་གཉན་རིམས་དེ་གིས་མི་མང་པོ་ཅིག་མིག་སེར་བཅུག་མིག་གདངས་བཅུག་པ་ལ། དེ་ཡིན་དུས་དེ་འདྲས་ཀྱི་geopolitical shift ང་ཚོ་གི་རྒྱལ་སྤྱིའི་སྟེང་ལ་ནས་རྒྱ་གཞུང་ལ་ཡ་ལྟ་ཕྱོགས་འགྱུར་བ་དེ་དང་དོགས་པའི་གི་རྣམ་རྟོག་ཤར་ཡ་དང་དེ་འདྲས་ཅིག་སླེབས་དུས་ཙམ་པ་ང་ཚོའི་འཐབ་རྩོད་བརྒྱུད་རིམ་ནང་ལོགས་ལ་འགྱུར་ལྡོག་ཆུང་ཙག་ཆུང་ཙག་ནས་མང་པོ་འགྲོ་གི་ཡོད་རེད། དེ་ནས་ང་ཚོའི་སེམས་པ་ནང་ལ་ཅིག་རེ་བ་བརླག་འགྲོ་ཡ་དང་མཚམས་མཚམས་ད་ལོ་མང་པོ་འགྲོ་ཡ་དང་དེ་འདྲས་བྱུང་དུས་ཙམ་པ་ལས་འགུལ་གྱི་དེ་ལ་ཡ་ཅིག་འགྱུར་བ་དམིགས་བསལ་ཞིག་མ་གཏོང་དུས་དེ་འདྲས་རང་ཡང་མ་རེད་ཤག་ད་ལྟ་རྒྱལ་སྤྱིའི་སྟེང་ལ་ཁོ་རང་རང་བཞིན་གྱི་རང་བྱུང་གི་ཡང་འགྱུར་ལྡོག་དེ་འདྲས་འགྲོ་བསྡད་ཤག་ད་ཁོ་རང་geopolitical shift ལབ་ར་དེ་འདྲས་ཆགས་ཏེ། རྒྱ་གར་ཡིན་ན་འཕགས་བོད་ས་མཚམས་ལ་དེ་འདྲའི་བར་ཆད་དེ་འདྲ་བཏང་དུས་ཕྱོགས་གཅིག་ནས་རེད། ད་ཕ་གི་ལ་མི་མང་པོ་གྲོངས་ཀྱི་ཡོད་རེད། དེ་ཚོ་ཚང་མ་ད་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་རེད། དེ་ལས་དེ་འདྲའི་གཅིག་གཅིག་བྱུང་དུས་ཙམ་པ་ལ་རྒྱ་གར་གཞུང་ལ་ཡང་གང་ལྟར་བོད་ཀྱི་ག་ཚོད་གལ་ཆེན་པོ་ཡིན་པ། བོད་ཀྱི་ད་གང་ལྟར་འཐབ་རྩོད་དེ་ཅིག་ལས་འགུལ་བྱས་ནས་ང་ཚོ་ལ་ཡང་ག་ཞུ་གི་ད་ཅིག་ལམ་ལྷོང་ཡོང་དགོས་ཡ་དེ་ཁོ་རང་ཚོ་ལ་ག་ཚོད་ཁེ་ཕན་ཡོད་མེད་དེའི་ཚོར་བ་གཅིག་ཀྱང་མི་འདུག་བྱས་ཙང་དེ་འདྲས་ཀྱི་མང་པོ་ཞིག་གི་སྟེང་ནས་ད་ལྟའི་ཆ་ལ་བསྒྱུར་བཅོས་ད་རྦད་དེ་ཡག་པོ་ཞུ་རེད། རྦད་དེ་ང་ཚོ་ཅིག་ཚང་མ་འགྲུབ་རེད། དེ་འདྲས་ད་ཞུ་དགོས་མ་རེད། བཟང་བའི་བསྒྱུར་བཅོས་ཅིག་སླེབས་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་ནི་ང་ཚོ་མཐོང་བསྡད་ཀྱི་འདུག་ཞེས་བྱས། ད་དེ་འདྲས་འདྲ་བོ་ཞིག་ཡིན། ད་མང་པོ་ཞུ་ཞུ་བ་རྣམ་པ་ཚོ་ཡིས་ད་དེ་ལ་ཡང་དངོས་གནས་ཚོང་སྐྱོན་གནང་དགོས་རེད། ང་ཚོས་ཀྱང་དེ་ནས་མང་པོ་བཤད་ནས་ཁ་ཤས་དེ་ནས་ངས་དེ་ནས་མ་ཕལ་ཆེར་འགྲོ་གི་ཡོད་བསམ་གྱི་འདུག་སེམས་འདི་གང་ལྟར་སོང་ལ་ཆགས་བྱས། གང་ལྟར་མ་ལྟར་རྣམ་པ་ཚོས་མ་མཁྱེན་པ་ཡི་དམིགས་བསལ་ཡོད་མ་རེད་བསམ་གྱི་འདུག་ང་རང་ཉིད་ལ་སྐྱོ་འགྲོ་བ་ཞིག་རེད། ཆུང་ཆུང་ང་ཉིད་ལ། དེ་ཡིན་དུས་དེ་འདྲས་འདྲ་བོ་ཅིག་ཡིན། ཨ་ནི་ཡིན་ནའི་ད་གལ་ཆེན་པོ་ག་རེ་སུད་ཚོང་ཁག་ལ་ཡང་འགྲོ་དུས་ཙམ་པ་ལ་ད་ད་ལྟ་དེ་ལ་ངས་དམིགས་བསལ་བསྔགས་བརྗོད་ཞུ་ཡས་ལ་ཚོགས་གཙོ་ལ་འབྲེལ་བ་ཧང་སང་ཡག་པོ་རེད་ཤག་དཔོན་རིགས་ཁག་དང་མཉམ་དུ་ང་ཚོ་ཁ་སང་མཇལ་འཕྲད་བྱུང་བ་རེད། གལ་སྲིད་ཚོགས་གཙོ་ལ་མེད་པ་ང་ཚོ་མགོ་དྲ་ནས་ཕར་ལོག་ཡ་ཉེན་ཁ་འདུག་ བོད་མི་མང་སྤྱི་འཐུས་ཡིན་ལབ་ནའི་རེད། ག་རེ་ལབ་ནའི་རེད། བོད་ཡར་ལངས་ཤིག་ལ་ལོག་འགྲོ་ཡ་རེད་ཤག་བྱས་ཙང་དེ་འདྲའི་གི་སུད་ཚོང་ལྷན་ཚོགས་ཀྱི་འགན་འཕར་མ་བཞེས་བྱས་དཔོན་རིགས་ཁག་མཉམ་པོ་འབྲེལ་བ་ཡག་པོ་བཟོ་ཡ་དེ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཤག་ད་ང་ཚོ་འཐབ་རྩོད་ནང་ད་ལྟ་དཔོན་རིགས་ཁག་ཐུག་ད་ཐུག་ཡོད་དེ་ལས་བོད་དོན་སྐོར་ལ་ག་ཚོད་གཏིང་ཟབ་ལོས་འགོ་ཚུགས་ཡོད་ན། ད་ལྟ་ཁ་ཤས་ཡིན་སུ་སྐད་ཆ་དྲིས་བོད་ལ་ལོག་འགྲོ་གི་ཡོད་པས་དེ་འདྲའི་སྐད་ཆ་དྲིས་འདུག་ད་ལྟ་ཁོ་ཚང་མ་ང་ཚོ་བོད་དོན་སྐོར་ཤེས་དགོས་ཀྱི་འདུག་ཞུ་ཐུབ་མ་རེད་པ། ནི་སུད་ཚོང་ཁག་དེ་ཚོ་ང་ཚོ་གི་རྒྱ་གར་གྱི་ཅིག་ཡུལ་ཁུངས་ས་ཚང་མ་རུ་ཤི་ནང་ལ་ཁྱབ་བསྡད་ཡོད་དུས་ཅིག་གི་ས་ཁ་ས་དེ་ཡུལ་མི་མཉམ་པོ་ཡིན་པ་ཡིན་ནའི་རེད། གང་ཟག་གཅིག་ཐུག་ཡོད་ནའི་ཁོ་ལ་བོད་སྐོར་ལ་འགྲེལ་བཤད་རྒྱག་གི་ཡོད་ནའི་དེ་འདྲའི་པར་རྒྱག་གནང་བྱས། དྲིལ་བསྒྲགས་གནང་གི་ཡོད་པ་ནས་དེ་ཚོ་ཧང་སང་ཡ་གི་ཡག་པོ་རེད་ཤག་རྣམ་པ་ཚོ་ཡི་སྒྲིག་འཛུགས་ཀྱི་གཞི་བཟུང་འགྲོ་ནས་དེ་འདྲའི་གི་གཏན་འབེབས་དང་ད་ལྟ་མུ་མཐུད་ནས་ལག་བསྟར་ཡག་པོ་གནང་གི་ཡོད་པ་འདྲ་པོ་ཞིག་འདུག་ཨ་ནི་དེ་ལ་ཡང་ང་ཚོ་ངོས་ནས་ཡི་རང་བསྔགས་བརྗོད་ཡོད། ཨ་ནི་མུ་མཐུད་ནས་ང་ཚོ་མ་འོངས་པར་ཞུ་གཏུག་ལས་ཚུལ་དེ་ཁ་ས་དེ་ལེ་ཚན་དེ་འདྲའི་མང་པོ་ཡོང་གི་རེད། དེ་སྐབས་སུ་དེ་ལ་ཡང་དཔོན་རིགས་ཁག་ལ་འབྲེལ་བ་ཡག་པོ་ཡོད་ན་ང་ཚོས་ཞུ་བདེ་པོ་དང་འགྲོ་བདེ་པོ། ཨ་ནི་ང་རང་ཉིད་གཅིག་པུ་འགྲོ་བ་ནི་སྒེར་ནས་ལོག་སླེབས་ཡ་རག་ལ། དེ་འདྲའི་གི་མུ་མཐུད་ནས་འབྲེལ་བ་བཟང་པོ་དེ་འདྲ་ཉར་ཡ་དང་དཔོན་རིགས་མང་ཙམ་ལ་ད་ལྟའི་གང་འབྲེལ་བ་གནང་ཐུབ་ཡ་དེ་འདྲའི་གི་འབད་བརྩོན་གནང་རོགས་གནང་། ཨ་ནི་གོང་དུ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་རེད། སྒྲིག་འཛུགས་ཅིག་ཡོད་ནའི་ལས་སྒྲིག་འཛུགས་དེ་ལ་ཡང་གུས་བརྩི་ཞུ་མཁན་གྱི་མི་མང་མེད་པ་ཡིན་ན་སྒྲིག་འཛུགས་འདི་མགོ་ལུས་ཡ་དེ་ཉེན་ཆེ་རེད་ལ། དེ་ཡིན་དུས་དེ་འདྲའི་གི་མུ་མཐུད་ནས་མཐུན་འགྱུར་སྦྱར་གནང་རོགས་གནང་། ཕན་ཚུན་མཉམ་འདོགས་བྱས་རྗེས་ད་གང་ལྟར་དེ་འདྲའི་གི་ཅིག་ཕྱག་ལས་ལས་འགུལ་དེ་མུ་མཐུད་ཅིག་གནང་རོགས་གནང་ཞེས་བྱས་ངེད་གཉིས་ངོས་ནས་ཞུ་ཡས་ཡིན། གལ་སྲིད་ཡང་ང་ཚོ་གིས་ད་ང་རང་གི་འཆར་གཞི་འདུག་དེ་གང་ཉུང་ཉུང་ཞུས་ན་བསམ་ནས་བསམ་བློ་དེ་འདྲའི་རོགས་ཞིག་རྣམ་པ་ཚོ་ནས་དོགས་གཅོད་དེ་འདྲ་ཡོད་པ་ཡིན་ན་དེ་ག་ཞུས་གནང་ན་ང་ཚོ་གང་ཐུབ་ཡིན། དེ་འདྲའི་རོགས་ཞིག་མང་པོ་ཞུ་མ་དགོས་ཐོག་ནས་ད་ཁྲིམས་ལ་ཞུས་སོང་། ད་ངས་དེ་ནས་དུས་ཚོད་བཀག་མེད། གང་ཡིན་ཟེར་ན་ད་ལྟ་ད་ཆུ་ཚོད་11་ནས་དེ་ནས་རྣམ་པ་ཚོ་ལ་ཚོད་འཇགས་དགོས་རེད། དེ་ནི་ད་དུས་ཚོད་རྣམ་པ་ཚོ་ལ་སྤྲད། ཨ་ནི་དྲི་བ་དོགས་འདྲི་ག་རེ་ཡོད་ན་སོ་སོ་ལ་བསམ་ཚུལ་ག་རེ་ཡོད་ན་དེ་གང་མང་མང་ཅིག་ཞུས་པ་ཡིན་ན་ང་ཚོ་དུས་ཚོད་དེའི་སྒང་ལ་དེ་བཏང་བྱས་ན་དེ་ཡག་པོ་མི་འདུག་བསམ་གྱི་འདུག་ད་དེ་ནི་དེ་གི་ད་ཅིག་ལྷན་རྒྱས་ཚོ་ད་ཅིག་ཡང་ཕེབས་འགྲོ་དུས་ཙམ་པ་ད་DNA་གི་ཊེསི་ཊི་ཡག་ཅེག་བྱས་བྱས་ཞུ་རྒྱ་མི་གི་དམིགས་ཡུལ་དང་ཆེན་པོ་ག་རེ་ཟེར་གང་གི་དོན་དག་ལ་བྱུང་གི་ཡོད་ན། ཨ་ནི་ཡང་དེ་གའི་དེ་བོད་རིགས་དེ་གའི་གྲངས་ཀ་རེ་ཞིག་འོ་འདྲ་དེ་ག་པ་དེ་གི་ཟིན་གྱི་ཡོད་ན་ཡང་རྒྱ་དང་ད་དེ་ག་ད་དེ་ཚོ་ཞེ་དྲག་ཕྱིན་ཚར་བ་རེད་འདུག་བ། རྒྱ་ནག་ལ་ཡང་རྒྱ་མི་མང་པོ་ཞིག་སླེབས་བྱས་ཏེ་ཨ་ནི་ད་དེ་གི་གནས་མེད་ཀྱི་བོད་དེ་དེ་གའི་གྲངས་འབོར་ཉུང་ཉུང་རེད། ད་ད་ཆ་གྲངས་འབོར་ཕོན་ཆེན་པོ་སླེབས་བསྡད་དུས་ཙམ་པ་ད་ལྟ་བོད་ཕྲུག་གི་འབུམ་གཅིག་གསུམ་གྱི་དུས་ཚོད་དེ་ཞེ་དྲག་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ད་རྒྱ་མི་ཁོ་ཚོས་གི་རྒྱ་རིགས་ཀྱི་ཁྲག་གི་བརྟག་དཔྱད་རོགས་བྱེད་ཀྱི་ཡོད་ན་དེ་གའི་གནད་འགག་རོགས་ག་རེ་བྱེད་ཀྱི་ཡོད་ན་DNA་གི་སྐོར་ལ་དེ་ཅིག་ཤེས་ཀྱི་ཚོ་ད་ཀྱི་ཉམས་མྱོང་ཅིག་དེ་ཤེས་ཀྱི། ཕྱོགས་གཉིས་ཡོད་ཀྱི་རེད་བསམ། ཕྱོགས་གཅིག་དེ་ཆབ་སྲིད་ཀྱི་ངོ་བོ་ཅིག་རེད། ཕྱོགས་གཉིས་ཀྱང་མི་རིགས་རྩ་མེད་གཉིས་སྒང་ལ་གཉིས་སྒང་ལ་འགྲོ་ན་ཕལ་ཆེར་ཏག་ཏག་ཞིག་བསྡད་ཀྱི་འདུག་བསམ། ད་ཆབ་སྲིད་སྒང་ནས་ཡིན་ན་DNA་དེ་བོད་ཀྱི་DNA་ཚང་མ་རྒྱ་ནག་གི་བཅུག་ནས་ཁོ་རང་ཚོ་ད། མ་འོངས་པ་ད་ང་ཚོ་ད་ལྟ་འདི་ར་ཁོ་ཚོ་གི་DNA་ལ་ང་ཚོ་ག་རེ་ལ་བོད་སྐད་ལ་ རིགས་རྫས། རིགས་རྫས་རེད། མི་རིགས་རྫས་ག་འདྲ་ཆགས་ཀྱི་ཡོད་དམ། ཨ་ལས་ད་དེ་དེ་ས་གང་ལྟར་ཀྱང་དེ་ང་རང་རྒྱ་ནག་གི་མ་འོངས་པ་ད་ད་ནས་ན་ང་ཚོའི་མིང་དེ་བརྗེ་པོ་རྒྱག་ཆོག་གི་ར། བོད་པ་ཡིན་ན་བོད་པ་གི་མིང་དེ་རྒྱ་མིང་བརྗེ་ཆོག་གི་ར། ཡིན་ན་ད་མ་འོངས་པ་རྒྱ་ནག་ག་རེ་ཟེར་རིགས་རྫས་སྒང་ནས་ང་ཚོའི་ཁྲག་གི་སྒང་ནས་དེ་མི་རིགས་རིགས་རྒྱུད་དེ་ག་རེ་ཡིན་པ་དེ་རྩད་གཅོད་བྱེད་ཡ། ད་མ་དེ་དཔེ་ཉེན་ཁ་ཆེན་པོ་རེད་ད། རྒྱ་ནག་གི་བོད་མི་རིགས་ཟེར་ཡ་དེ་ཨ་ནི་ས་ཆ་ག་བ་སླེབས་ན་ག་བ་འགྲོ་ན་རིགས་རྒྱུད་དེ་ང་ཚོ་ཁྲག་གཅིག་གི་ཁྲག་གི་སྒང་ནས་ལམ་སང་རྩད་གཅོད་བྱེད་ཐུབ་ཡ་དེ་ཨ་ནི་བོད་དེ་སྟངས་འཛིན་བྱེད་ཡ། དེ་ཆབ་སྲིད་སྒང་ནས་ཨ་ནི་ཉེན་ཁ་ཆེན་པོ་གཅིག་རེད། ཨ་ནི་རིགས་ང་ཚོ་མི་རིགས་ཀྱི་སྒང་ནས་ད་དེ་ན་མི་རིགས་རྩ་མེད་སྒང་ལ་གང་རེད་ཟེར་ན། ད་བོད་ཀྱི་ཁྲག་གཅིག་བྱས་རྒྱ་མིའི་ཁྲག་ཆང་ས་གཅིག་བརྒྱབ་པ་ཡིན་ན་ད་དེ་ཁྲག་དེ་ལ་སླར་འགྲོ་གི་རེད་བ། ག་ལེ་ག་ལེ་བྱས་ནས་བོད་ཀྱི་ཁྲག་དེ་གང་ཉུང་ཉུང་བཏང་ཐུབ་པ། རྒྱ་མི་དང་མི་རིགས་གཞན་པ་དང་མཉམ་པོ་ཆང་ས་གཅིག་བརྒྱབ་པ་ཡིན་ན་རང་བཞིན་གྱིས་ང་ཚོ་དེ་ཡིན་ན་བོད་གཙང་མ་ཡིན་ན་བོད་གཙང་མ་གི་DNA་དེ་གཙང་མ་དེ་སླེབས་ཀྱི་རེད་བ། རྒྱ་མི་དང་མཉམ་པོ་འགྲོ་ན་ག་ལེ་ག་ལེ་DNA་དེ་བོད་ཀྱི་DNA་དེ་ཤུགས་དེ་ཆུང་རུ་འགྲོ། དེ་བྱས་ཏེ་བོད་ཀྱི་མི་རིགས་དེ་ག་ཚོད་རྩ་མེད་འགྲོ་གི་ཡོད་དེ་མི་རིགས་རྒྱུད་དེ་དཔེ་དེ་མེད་ཡ་ཆགས། དེ་ཁོ་ཚོ་ཁྲག་གི་སྒང་ནས་ཁོ་ཚོ་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་དེ། དེ་ཁོ་ཚོ་ང་ཚོ་ན་ང་ཚོ་མ་བཟོ་ན་ང་ཚོ་དེ་ཁྱེད་རང་ཚོ་ན་སུ་དྲག་ཚོ་ན་སུ་དྲག་ཚོ་ན་མཛོད་ཁང་ཅིག་འདུག་ང་ཚོ་བོད་ཀྱི་རིགས་DNA་གི་ཁྲག་ཚང་མ་མཛོད་ཁང་ཅིག་གི་ནང་བཞག་ད་དེའི་ནང་ནས་དེ་མཛོད་ཁང་ནང་ནས་ག་ཚོད་ཉུང་རུ་བཏང་ཐུབ་ཀྱི་མ་རེད། གཏོང་གི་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 དེ་ནས་ཁོ་ཚོ་དམིགས་ཡུལ་དེ་བོད་མི་རིགས་རྩ་མེད་བཟོ་ཡ་དེ་མི་རིགས་རྩ་ཆེན་པོ་ཞེ་པོ་དེ་གནད་འགག་ཆེན་པོ་ཞེ་པོ་རེད། ཉེན་ཁ་ཆེན་པོ་ཞེ་པོ་རེད། དེ་མ་གཞི་རྒྱ་ནག་གི་སྤྱིར་བཏང་གི་རྒྱ་ནག་གི་རྒྱ་ནག་ཁོ་རང་ཚོ་ནང་གི་ DNA ཡར་བསྡུ་གི་ཡོད་ད། ཡིན་ན་རྒྱ་ནག་ཁོ་རང་ཚོ་DNA བསྡུ་ཡ་དེ་རྒྱ་ནག་སྟངས་འཛིན་བྱེད་ཡ་གི་ཆེད་དུ་རེད། རྒྱ་ནག་ཁོ་རང་ཚོའི་མི་རིགས་ད་ལྟའི་རྒྱ་ནག་དེ་ཁོ་དངོས་གནས་བྱས་ན་དེ་རེད་བ། ད་སྒེར་གཅོད་ཀྱི་ཨ་ནི་གི་སྤྱི་ཚོགས་རིང་ལུགས་ད་དེ་ཟེར་དགོས་ར། སྒེར་གཅོད་རིང་ལུགས་རེད། མི་གཅིག་གི་དབང་སྒྱུར་འོག་ལ་ཚང་མ་བསྡད་བསྡད་ཡོད་རེད། མི་གཅིག་ལབ་ན་ད་གུང་ཁྲན་ཏང་ལབ་ན་རེད། ཡིན་ན་ད་མི་གཅིག་གི་དབང་སྒྱུར་འོག་ལ་བསྡད་བསྡད་ཡོད་དུས། ཨ་ནི་མི་མང་གི་བསམ་ཚུལ་དང་མི་མང་གི་གཏམ་བརྗོད་དང་མི་མང་གི་ཅིག་སོ་སོ་གི་སྒེར་གྱི་རང་དབང་དེ་ཚོ་ཚང་མ་ད་ལྟའི་རྒྱ་ནག་གི་སྤྱི་ཚོགས་ནང་ལ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད། དངོས་གནས་བྱས་ན་ཚང་མ་ཡར་ཅིག་ར། ད་རྒྱ་ནག་ཤི་ནས་འགྲོ་གི་ཡ། ད་དེང་སང་རྒྱ་ནག་གི་དེ་སྤྱི་ཚོགས་ཀྱི་གནས་སྟངས་འགྲོ་སྟངས་དེ། ད་རྒྱ་ནག་གི་དེང་སང་གི་ང་ཚོའི་ཁ་སང་ངོ་མ་དེ་ལབ་གི་རེད། རིག་གནས་གསར་བརྗེ་ཆེན་པོ། ད་རྣམ་པ་ཚོ་གཅིག་བྱས་ན་གོ་ཡོད་ཀྱི་རེད། རིག་གནས་གསར་བརྗེ་ཆེན་པོ་གི་འགྲོ་ལུགས་འགྲོ་སྟངས་སྤྱི་བཏང་ཚང་མ་རིག་གནས་གསར་བརྗེ་ཆེན་པོ་སླེབས་ཀྱང་འདྲ་བོ་རྒྱ་ནག་གི་དེ་ཚོར་བ་དེ་བྱུང་གི། དེ་བྱུང་ནས་ཁ་སང་རྒྱ་ནག་གི་ཏོག་དབྱིབས་ནད་ཡམས་དང་འབྲེལ་ནས་ཨ་ནི་དེ་ཚོ་གི་རྒྱ་ནག་གི་སྐབས་20པའི་ཨ་ནི་དམར་ཤོག་གི་ཚོགས་ཆེན་ཚོགས་རྗེས་ལ་ཞི་ཅིན་ཕིང་གིས་མུ་མཐུད་དེ་རྒྱ་ནག་གི་སྲིད་དབང་བཟུང་རྗེས་ད་རྒྱ་ནག་གི་མི་མང་ལ་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་སླེབས། དེ་སླེབས་དུས་ད་ལྟ་ཏོག་དབྱིབས་ནད་ཡམས་གཅིག་པུ་གི་མ་རེད། ད་རྒྱ་ནག་གི་ད་ལྟ་ངོ་རྒོལ་བྱེད་ཡ་དེ། ཏོག་དབྱིབས་ནད་ཡམས་དེ་ཁ་ལ་གཡར་ནས་རྒྱ་ནག་མི་མང་གི་དེ་ཁོ་རང་ཚོའི་ཁ་གཡར་ས་ཞིག་དང་གཅིག་ནས་གཙོ་བོ་ད་ལྟའི་རྒྱ་ནག་གི་སྲིད་ཇུས་ལ། རྒྱ་ནག་གི་སྒེར་གཅོད་ཀྱི་སྲིད་ཇུས་ལ་དེ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ངོ་རྒོལ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ན། རྒྱ་ནག་གི་ད་དཔལ་འབྱོར་གྱི་རང་དབང་ཡིན་ན་རེད། འགྲོ་འདུག་གི་རང་དབང་ཡིན་ན་རེད། ཐ་ན་ད་མ་འོངས་པ་སོ་སོ་གི་ཉོ་ཚོང་གི་ཚོང་རྒྱག་ཡ་གི་རང་དབང་དེ་རྒྱ་ནག་གཞུང་གིས་ཟིན་ཡ། དེ་འདྲའི་གི་སྲིད་ཇུས་འགྲོ་དགོས་དེ་རྒྱ་ནག་གིས་དེ་ངོ་རྒོལ་བྱེད་དགོས། ད་ངས་ད་ལྟ་སྐད་ཆ་དེ་འཁྲུལ་སོང་། འཁྲུལ་དགོས་དེ་དེ་ང་ཚོ་ཁྲག་གི་DNA སྒང་ནས་ཡོང་གི་ཡོད་རེད། དེ་རྒྱ་ནག་ལ་མི་མང་མང་པོ་ཞིག་ལ་རྒྱ་ནག་གིས་དེ་བྱེད་གི་ཡོད་རེད། DNA ཡ་ཁོ་ཚོས་བསྡུ་གི་ཡོད། དེ་ཁོ་ཚོས་སྟངས་འཛིན་བྱེད་ཡ་རེད། ཡིན་ན་ང་ཚོ་བོད་ལ་གཅིག་ཆབ་སྲིད་ཀྱི་ངོ་རྒོལ་ནས་སྟངས་འཛིན། གཉིས་མི་རིགས་རྩ་མེད་བཟོ་ཡ། ཨོ་དེ་གཉིས་གང་། གནས་ཀྱི་མ་འོངས་པ་ཁོང་ཚོས་ག་རེ་བྱེད་ཀྱི་ཡོད་མེད་ལ་མ་ལྟོས་ཤིག་དང་པོ་ཉིད་དེ་ལ་ཡ་ཨང་ཀི་དང་པོ་དེ་ལ་འགྲོ་བ་མིའི་ཐོབ་ཐང་གི་དོ་ཕོག་ཆེ་ཤོས་དེ་རེད། གང་ཟག་ཅིག་ལ་སོ་སོའི་ཁྲག་དེ་ག་རེ་འཐེན་ཅིག་ག་རེ་བྱེད་ཀྱི་ཡོད་མེད་ཀྱི་གོ་རྟོགས་མེད་ན་ཁོ་ར་ཁྲག་འཐེན་དུས་ཁོ་ར་ཚབས་ཆེན་གྱི་ལས་ཀ་རེད་བ་ལ། དེ་ཡིན་དུས་ད་ལྟ་ཤར་ཏུར་ཀི་སི་ཐན་ལ་ད་ག་རང་འགྲུབ་བསྡད་ཡོད། ད་ཁོང་ཚོ་གི་བསམ་བློ་ངན་པ་ཡོད་པ་ད་གསལ་པོ་ཞེ་པོ་རེད། ཁོ་རང་གི་དབང་འཛིན་སའི་གི་ས་ཆ་ཚང་མ་འདི་འདྲ་བྱེད་ཞེས་ད་གང་ལྟར་འདི་འདྲ་གཅིག་ལེན་ཚར་བ་ན་ངེད་ཀྱི་རྦད་དེ་མི་ཐོག་ནས་མི་ཐོག་སུ་ག་རེ་ཡིན་དེ་ཚོ་ཚང་མ་ལྟ་ཐུབ་ཀྱི་ནུས་པ་ཡོད་རེད་བ། འདི་འདྲའི་སྟངས་འཛིན་བྱས་དང་འདི་འདྲའི་ཧམ་བཟུང་གི་འདི་རང་སྲིད་ཇུས་རང་ཆགས་བསྡད་ཡོད་རེད། རྦད་དེ་འགྲོ་དེ་ཚོ་ཚང་མ་དཔེ་གང་ལྟར་ང་ཚོས་ཀྱི་ད་ལྟ་གཞི་ནས་དུ་གནས་ཚུལ་ཅིག་གོ་རྟོགས་ད་ད་ལྟ་གཞི་ནས་ང་ཚོ་ཨེ་འདྲ་བྱུང་བ་ཨ་ལས་ལ་ཆགས་བསྡད་ཡོད་རེད། དེ་ལས་2010་14་ནས་གང་ལྟར་ཁ་ལ་ད་ང་ཚོ་མེ་ཌི་ཀལ་ཀེམ་ལབ་ཡོད་པ་དེ་འདྲའི་འགྲོ་གི་ཡོད་འགྲོ་གི་ཅིག་སྐོར་ར་རྒྱག་ཅིག་འགྲོ། ཨ་ནི་ཅིག་སྐུ་ངོ་ག་ཞིག་བརྟག་དཔྱད་ར་ཞིག་ཁྲག་ར་ཞིག་ལེན། ཁོ་ལེན་གྱི་ཡོད་པ་ནས་ཁྲག་དེ་དགོས་པ་རྒྱུ་མཚན་ག་རེ་ལ་ལེན་གྱི་ཡོད་དེ་ཚོ་གང་ཟག་ཅིག་གིས་ཧ་གོ་ཡ་གལ་ཆེན་པོ་རེད། ད་ད་ལྟ་ལས་ལ་ཡོད་པ་ནས་རྣམ་པ་ཚོ་ནས་ཁྲག་ཅིག་ལེན་སང་ཉིན་རྣམ་པ་ཚོ་བ་ཞིག་DNA ཊེསི་ཊི་བྱེད་འོང་ན་ཁྲིམས་འགལ་རང་ཆགས་བསྡད་ཡོད་རེད། DNA ཊེསི་ཊི་བྱས་ལ་རྣམ་པ་ཚོ་ནི་རྒྱ་གར་འདྲ་བོ་ཞིག་ཡིན་པ་ནས་ཅིག་ཁ་ས་རང་བཙན་དང་སྒྲིག་འཛུགས་བཙུགས་ནས་མང་པོ་ཞིག་དེ་འདྲའི་ལོ་བརྒྱ་ཕྲག་དེ་འདྲ་འགྲོ་གི་ཡོད་མ་རེད། དེ་ལས་དེ་ལ་ཡིན་པ་ནས་DNA ཊེསི་ཊི་བྱས་ལ་ཁྲིམས་ཐོག་ནས་མང་པོ་ཞིག་འགྲོ་དགོས་ཀྱི་འདུག་ཁོ་DNA ཅིག་ང་བྱས་ཡིན་པ་ཡིན་ན། དེ་འདྲས་ཀྱི་རྦད་དེ་རྒྱུས་མངའ་ཁོ་རང་མེད་པ་དེ་འདྲས་ཁྲག་ཐེབས་ཏེ་འཐེན་ང་ཚོ་ཡོད་རྦད་ཁོ་ར་དབང་ཡོད་རང་བཤད་ཅིག་བོད་པ་ལབ་དུས་ཙམ་པ་ད་ཁྲག་འཐེན་དེ་འདྲས་ཀྱི་ཁོ་རང་གི་ནང་ལོགས་ལ་ཉར་བསྡད་དེ་ཁོ་ར་ཨང་ཀི་དང་པོ་ནས་འགྲོ་བ་མིའི་ཐོབ་ཐང་ལས་འགལ་བའི་གི་ཁྲིམས་འགལ་ལས་ཀ་རང་ཆགས་བསྡད་ཡོད་རེད། མ་འོངས་པ་ག་རེ་བྱེད་ཀྱི་ཡོད་མེད་དེ་ད་ལྟ་ཁོང་གིས་ད་གཉིས་གསུམ་ཅིག་རིམ་པས་གསུངས་སོང་། དེ་ལས་མང་ང་ཡོད་སྲིད། ཁོང་ཚོའི་དགོས་མཁོ་དེ་ང་ཚོས་ཀྱིས་ད་ཅིག་དུས་ནས་དུས་ཧ་གོ་འགྲོ་གི་རེད་བསམ་གྱི་འདུག་ད་ལྟ་སོ་སོའི་ཚོགས་པའི་ནང་ལ་ང་རང་ཚོ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་ང་རང་ཚོ་གལ་ཆེ་ཤོས་ཤིག་ངོས་འཛིན་གྱི་ཡོད། ང་རང་ཚོ་ཞིག་ན་ང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཡིན་མིན་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་ཆོས་སྐྱོང་ལགས་གསུངས་པ་ནང་བཞིན་བོད་ནང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་རེད་བ། བོད་ནང་ལོགས་ལ་སློབ་གྲྭ་ཁག་ནང་ལོགས་རེད། དགོན་པ་ཁག་ནང་ལོགས་རེད། བཙན་དབང་གི་ཐོག་ནས་སོ་སོའི་གི་ངོ་བོ་བརླག་བཅུག་སྐད་ཡིག་བརླག་བཅུག་རིག་གཞུང་བརླག་བཅུག་ལ་ཨ་ནི་ཁོང་ཚོས་རྒྱ་ནག་གི་ད་ཆས་གོས་སྒྲིལ་བྱས་ཨ་ནི་རྒྱ་ནག་གི་ནང་ལོགས་བཏང་བཅུག་དེ་འདྲའི་གི་ད་ང་རང་ཚོའི་གི་རིག་གཞུང་དང་ངོ་བོ་བརླག་བཅུག་ཡ་དེ་འདྲའི་སྲིད་བྱུས་དེ་ཚོ་བསྟན་བྱས་པ་དེ་ཡིན་དུས་ལ་ད་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་བོད་མི་གི་དུས་ཚོད་གོ་སྐབས་དེ་ཚོ་ཟིན་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་གིན་གསུངས་པ་ནང་བཞིན་ཁེ་ན་ཌ་རེད། ཉེ་ཆར་ཨ་རིའི་གྲོས་ཚོགས་ནང་ལོགས་ལ་རེད། ང་ཚོ་བོད་དོན་རྒྱབ་སྐྱོར་བྱེད་ཀྱི་དེ་འདྲའི་གྲོས་ཆོད་བཞག་གནང་ཡོད་རེད། གྲོས་ཆོད་པ་སི་ད་དེ་བཞིན་ལག་བསྟར་ག་ཚོད་ཐེབས་ཡོད་མེད་དེ་ད་གིན་ཆུང་དུས་ལ་གསུངས་པ་ནང་བཞིན་རེད། ཧ་གོ་མ་རེད། ཡིན་ནའི་གི་གྲོས་ཆོད་ནང་ལ་གྲོས་ཆོད་བཞག་པ་ཙམ་གྱིས་དཔེ་མ་སྲིད་རེད་ཀྱི་ང་ཚོ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་རེད། དེ་ནང་བཞིན་གྱི་ད་ང་ཚོ་རྒྱ་གར་ནང་ལོགས་ལ་ཡི་ད་ གཅིག་རྒྱལ་ཁབ་མང་པོ་གཅིག་གིས་ད་རྒྱབ་སྐྱོར་གནང་དགོས་དེ་ཡིན་ན་ལྷག་པར་དུ་རྒྱ་གར་དགོས་དེ་དཔེ་མ་སྲིད་པའི་གནད་འགག་ཆེ་ཤོས། ང་ཚོ་བོད་དེ་རྒྱ་གར་དང་ས་མཚམས་འབྲེལ་བ་སོང་ཙང་གལ་ཆེ་ཤོས་ཅིག་རེད་གསུངས་འདུག་དེ་ཡིན་དུས་ཁ་སང་ཉེ་ཆར་IDF གི་རྒྱ་གར་གྱི་འཕགས་བོད་རྒྱབ་སྐྱོར་ཚོགས་པ་ལྡི་ལི་ལ་ཚོགས་ཆེན་དེ་ཚོགས་གནང་ཤག་དེ་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཕེབས་ཤག་དེ་ནང་བཞིན་སྲིད་སྐྱོང་ཕེབས་ཤག་ད་ཁ་སང་ཉེ་ཆར་དེ་ཡང་Bharat Sahyog Manch Samanvay Manch དེ་ཚོགས་འདུ་ཚོགས། དེ་ཚོགས་འདུ་ཚོགས་སྐབས་ལ་ཨ་ནི་ང་རང་ཚོ་གི་འཕགས་བོད་འབྲེལ་མཐུད་ལྡི་ལི་དེ་ཨི་ཁོ་ནས་སྐུ་ཚབ་བུ་གཅིག་ཕེབས་ཤག་མ་གཏོགས་ཨ་ནི་ང་རང་ཚོ་གི་ད་ཅིག་བོད་མི་མང་སྤྱི་འཐུས་སྐུ་ཚབ་ཡིན་པ་རེད། དེ་ནང་བཞིན་གྱི་ད་བོད་མི་སྒྲིག་འཛུགས་སུ་གང་ཅིག་སྐུ་ཚབ་ཅིག་ཕེབས་མི་འདུག་དེ་དུས་སོ་སོ་གསུམ་པ་ནང་ལོགས་ལ་ཏིས་དོགས་པ་ཅིག་ལབ་རེད། བློ་འཚབ་འདྲ་བོ་ཅིག་བྱུང་སོང་། ང་རང་ཚོ་གི་རྒྱ་གར་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་རྒྱ་གར་གྱི་རྒྱབ་སྐྱོར་གནང་མཁན་ཚོ་ནས་བདག་པོ་རྒྱག་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་དུང་འདིའི་རྒྱབ་སྐྱོར་འདི་ད་དུང་རྒྱ་ཆེ་རུ་བཏང་ཡས་དེ་ཚོ་གལ་ཆེན་པོ་རེད། འདི་ནང་ཚང་མ་ཚོ་གི་མ་ཕེབས་དེ་དེ་འདྲའི་ཅིག་ཚོར་སྣང་འདྲ་བོ་བྱུང་སོང་ཟེར་ངོ་སྤྲོད་ཞུས། གང་ཡིན་ཟེར་ན་ལོ་རྟག་པར་ཞིག་དེ་ཅིག་བརྗེ་པོ་ལོག་བསྡད་ཀྱི་ཡོད་དེ་ནི་མི་མང་རྒྱ་གར་མི་མང་གིས་ཧ་དེ་མ་གོ་ཆེ་ང་ཚོ་ཁྱབ་བསྒྲགས་ཞུ་བྱེད་དགོས་ཞིག་རེད། དེའི་དཀའ་ངལ་ཞུ་སྤྱིར་བཏང་དེ་རེད། གཉིས་དེ་ནི་ད་ལྟ་ད་ང་ཚོ་ཕྱིས་སུ་ད་བཙན་བྱོལ་ལ་ཕྱིན་ནས་ནི་དཔལ་འབྱོར་གྱི་ད་རྒྱབ་རྟེན་དེ་ཡེ་གལ་ཆེན་པོ་རེད་དེ། གཞིས་ཆགས་དང་ག་རེ་ཡིན་ན་སྲ་བརྟན་བྱུང་ངེས་དེ་ད་དཔལ་འབྱོར་དེ་ཤུགས་ཆེ་དགོས་ཀྱི་ཡོད་རེད་བ། ད་གང་ཚེ་ད་ལྟ་ཚོང་པའི་གི་ནི་ཚོང་རྒྱག་ནས་པེ་ཤག་དེ་ད་བོད་མིའི་སྒྲིག་འཛུགས་ལ་ག་ལ་གང་འཚམ་ཅིག་ཕན་ཐོགས་ཀྱི་ཡོད་རེད། ད་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ད་ག་རང་གི་ཕན་ཐོགས་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ད་ལྟ་སྤྱིར་བཏང་ཁོ་རང་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དེ་འདྲ་ཡོད་རེད་པས། སོ་ནམ་ཚོང་པ་གི་ད་ས་ཆ་སྐོར་དེ་ག་ཡིན་ཟེར་ན་ད་ལིས་ནང་བཞིན་ལོ་10་15་དེ་འདྲའི་ས་ཆ་དེ་འདྲའི་ལིས་སྒྲིག་ཡ་ཡོད་ན་ཨ་ནི་བྱེད་ཐུབ་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་བྱེད་ཐུབ་ཀྱི་རེད་བསམ་གི་འདུག་ང་ཚོ་དེ་ས་གནས་ཀྱིས་བྱེད་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་ཞིག་དེ་ཁྲིམས་དང་སྒྲིག་གཞི་ཚང་མ་ཅིག་མགོ་ཚོས་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ལོ་20་ནང་བཞིན་དེ་འདྲའི་ས་ཆ་ག་བ་ཡིན་ན་ད་ཨ་ནི་འདི་ལིས་ནང་བཞིན་བྱས་ལ་སྐད་ཆ་བཤད་ཐུབ་ན་ཨ་ནི་ཕུགས་རྒྱང་དེ་བརྟན་པོ་ཆགས་ཀྱི་རེད་བ། ཨ་ནི་ཚོང་དེ་དེ་ཕུགས་བརྟན་པོ་ནང་བཞིན་ཡོང་གི་མཐོང་གི་འདུག་འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ཚང་མ་འགྲོ་ཞིག་ལ་འདི་འདྲའི་དཀའ་ངལ་ཁ་ཤས་ཁ་ཤས་གཅིག་གྱུར་འགྲོ་གི་རེད་ཞེས་ལབ། འདི་ང་ཚོ་ག་ཚོད་འགྲོ་བ་དེ་ནས་གཅིག་ལྟོ་དུས་བསམ་པ་ད་ལྟ་ད་ང་ཚོ་ལྟ་ལམ་མདོག་ལ་དེ་སྟོན་དེ་དེ་མི་འདུག་དེ་ལས་བསམ་འཆར་འདྲ་མི་འདྲ་སླེབས་བསྡད་ཀྱི་འདུག་ཨ་ལ། ད་དེ་ཚོ་ཚང་མ་ཡར་ཁྱེར་ཅིག་གང་ལྟར་ཡར་ཕུལ་ཐུབ་པ་བྱུང་བས་དང་ད་ཐབས་ལམ་བཟང་ང་ཅིག་ག་རེ་བཟོ་ག་རེ་བྱུང་ཐུབ་ཀྱི་འདུག་ནས་ར། ངན་ཤོས་འདི་དང་ག་རེ་ཐུབ་ཤོས་འདི་ཡིན་པ་དེ་ང་ཚོ་ཡར་ཞུ་དགོས་ཀྱི་རེད་བ་ལ། ད་ཉེ་ཆར་ང་ཚོ་ཨོ་རི་ས་ས་གནས་ནས་འདུག་སྐོར་ནས་ཡོང་དུས་ཙམ་པ་ལ་སུད་ཚོང་ཁག་གསུམ་བཞི་གསུམ་ཙམ་ལ་འདུག་སྐོར་ཡ་བྱུང་དུས་ཙམ་པ་ལ་ནི་མ་འདྲ་མ་འདྲ་གི་བསམ་ཚུལ་མ་འདྲ་མ་འདྲ་བཏོན་གནང་གི་འདུག་ད་ཁོ་རང་ཚོ་ད་ལྟ་ཕལ་ཆེར་ཀ་ཊག་ཡིན་པ་ཡོད། ཀ་ཊག་ནས་ག་རེ་གསུང་གི་འདུག་ཞུ་བ་ཡིན་ན། གལ་སྲིད་སྔོན་མ་འདི་འདྲ་ཞིག་ཡོད་རེད། ག་ས་དེ་དབུས་ནང་སྲིད་ལྷན་ཁང་ནས་རྒྱབ་གཉེར་ཡི་གེ་ཞིག་ཡོད་རེད། ད་ང་ཚོ་འདི་གཞི་བཞག་ས་དེ་གཙོ་བོ་ད་ལྟ་ང་ཚོ་2014་གི་Rehabilitation Policy ད་ལྟ་བོད་མི་ག་ཞུ་ད་ཅིག་རྒྱབ་སྐྱོར་རང་མ་རེད་དེ། ག་ཞུ་དེ་ཐ་སྙད་ཚིག་ཞིག་ཡོད་རེད། Rehabilitation བོད་པ་ལ་ཡ་མཐུན་འགྱུར་གྱི་དེ་སྲིད་བྱུས་ལ་བྱས་2014་གི་སྲིད་བྱུས་འདི་ནང་ལོགས་ལ་ཡ་ད་ལྟ་ཁོས་ཀྱི་ལམ་སྟོན་འདྲ་ཞིག་རེད་རེད། ཁོ་ད་ལྟ་བསམ་བློ་བཏང་ན་སྲིད་བྱུས་རང་མ་རེད་ཤག་ཁོས་ཀྱི་གང་ལྟར་ས་གནས་སོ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 འི་གི་མངའ་སྡེ་གཞུང་གི་མཐུན་འགྱུར་གྱི་ད་སོ་སོ་ག་ཚོད་མཐུན་འགྱུར་ཐུབ་ཀྱི་ཡོད་མེད་མངའ་སྡེ་མངའ་སྡེ་རང་ནས་ཡོད་པ་དེ་འདྲའི་གི་མཐུན་འགྱུར་གྱི་ཐོག་ནས་ནི་གང་ལྟར་བོད་མིའི་འཚོ་བ་རང་སྐྱོང་བྱུང་ཡས་དང་སྲ་བརྟན་ཐུབ་པའི་དེ་འདྲ་ལ་དཔལ་འབྱོར་གྱི་ཡོང་འབབ་བཟོ་ཐུབ་ཡས་ལ་དེ་འདྲའི་མཐུན་འགྱུར་བྱ་རོགས་བྱེད་ལབ་ཡས་ཀྱི་ལམ་སྟོན་འདྲ་ཞིག་རེད་ཤག་དེ་ཡིན་དུས་འདི་གཞི་ལ་བཞག་པའི་ཐོག་ནས་སྔོན་མ་ཕལ་ཆེར་དབུས་ཀྱི་ནང་སྲིད་ལྷན་ཁང་ནས་རྒྱབ་གཉེར་ཡི་གེ་ཞུ་གི་ཡོད་ས་རེད། ད་ཡིན་ན་འདི་དཔེ་སྤྱི་ཡོངས་འདྲ་བོ་བྱས་ཚང་མ་ལ་ཨ་ནི་ནང་ལོགས་ལ་ཡ་ཡི་གེ་དེ་ཚོ་གསལ་ཁ་མེད་པ་འདྲ་བོ་བྱས་ཨ་ནི་འདི་གིས་མཚམས་མཚམས་ཕན་ཐོགས་འདུག་ཞེས་གསུང་གི་འདུག་ད་དེ་ནས་སྒང་ནས་གཞུང་ཁོ་རང་ཚོ་གི་བསམ་ཚུལ་འདྲ་བོ་ནང་ལོགས་ལ་དེ་འདྲས་བསྐྱར་དུ་སྒོ་ནས་ཡ་སྐྱབས་འཇུག་ཞུས་བྱས་དབུས་ནང་སྲིད་ལྷན་ཁང་ནས་རྒྱབ་གཉེར་ཡི་གེ་དེ་འདྲས་བྱུང་ཐུབ་པ་ཡིན་ན། ཨ་ནི་དེ་ས་གནས་སོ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 ་གི་ཁོང་གི་མིང་གི་ཁ་གསལ་པོ་འཁོད་པ་དང་ཁོ་ཡིག་ཆ་བརྟན་པོ་ཅིག་བཟོས་ཐུབ་པ་ཡིན་ན་ཁོ་དེ་ནས་ཡང་གཞུང་མང་གཉིས་ཀྱི་ཡང་ཟུང་འབྲེལ་གྱི་ངང་ནས་གནང་དགོས་ཞེས་དང་རྣམ་པ་ཚོ་དེ་ནས་ཞུ་གི་ཡོད་དུས་དེ་ལ་ཡང་ས་གནས་ག་ས་ས་གནས་ཀྱི་དཔོན་རིགས་ཁག་ལ་འབྲེལ་བ་ཡག་པོ་ཉར་དགོས་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་དེ་ལ་ཐུག་བསྡད་ཀྱི་འདུག་དེ་ནས་ཐུག་དུས་ཙམ་པ་དེ་འདྲས་ཀྱི་རྒྱབ་གཉེར་ཁྱེར་ཅིག་འགྲོ་ཅིག་གང་ལྟར་ལེན་ལིས་དེ་འདྲས་ཁོ་རང་ཚོ་དེ་ནས་བཀའ་ཁྲབ་ཡིན་པ་ན་ལོ་10་15་དེ་འདྲས་ཀྱི་ལེན་ལིས་དེ་འདྲས་ཕལ་ཆེར་རེ་བ་འདྲ་བོ་ཅིག་གང་ལྟར་ཁོ་རང་ཚོས་ས་གནས་བློན་ཆེན་བསྐོས་ཡ་དེ་འདྲས་ཀྱི་དགོངས་པ་བཞེས་ཀྱི་འདུག་རྣམ་པ་ཚོ་ཡང་ག་འདྲས་གནང་གི་ཡོད་ན་ནས་གང་ལྟར་གནས་ཚུལ་འདི་ངོ་མ་རེད་ཤག་དེ་འདྲས་ཁྱོན་ནས་བཤད་དགོས་རེད་བསམ་པའི་བཤད་རྒྱུ་དེ་འདྲ་མ་ཡིན་པ་ང་རང་ཚོ་གཉིས་ཀྱིས་ཚོར་བཟོ་བྱས་ཙང་ད་དེ་འདྲས་ཀྱི་བསམ་ཚུལ་ག་རེ་ག་རེ་སླེབས་ཀྱི་ཡོད་པ་དང་དཀའ་ངལ་ག་རེ་ག་རེ་ཡིན་པ་དེ་ང་ཚོས་ཡར་ཞུ་ཐུབ་ཀྱི་རེད། ཐབས་ལམ་འདི་རེད་ཞེས་བྱས་ད་ལྟ་ཞུ་ཡས་ང་ཡིན་ལ་དབང་ཚད་ཡོད་མ་རེད་ལ། དེ་འདྲས་ཀྱི་བསམ་བློ་ཡང་ཐུབ་ཀྱི་མི་འདུག་ཞེས་ཞུ་ཡས་ཡིན་ནས་དཀའ་ངལ་དེ་ཚོ་ད་ལྟ་དེ་འདྲས་ཆགས་བསྡད་ཤག་ང་ཚོ་ངོས་ནས་ཡར་གང་ལ་སྙན་ཐོ་ནང་ལ་བསྐྱོད་ཡིན་པ་ནས་རེད། ཨ་ནི་ད་ལྟ་ལྷན་ཁང་སོ་སོ་ལ་ཡར་དུ་བཅར་བྱས་ཏེ་དཀའ་ངལ་ངོ་མ་ཡིན་པ་དེ་ཞུ་ཐུབ་པས་དེ་ང་གཉིས་ཀྱི་ཐུགས་འདུན་དེ་དེ་འདྲས་ཆགས་དགོས་འདུག་གནས་སྟངས་དེ་འདྲས་འདྲ་བོ་ཞིག་རེད་ཤག་མ་འོངས་པ་དེ་འདྲས་ཞིག་ཡང་ཐུགས་ཕན་གསོས་ཡོད་པ་ན་ནང་སྲིད་དབུས་ནང་སྲིད་ལྷན་ཁང་ད་ལྟ་རྒྱ་གར་གྱི་Government of India ད་ གི་རྒྱབ་གཉེར་དེ་གི་ཡང་ཐུགས་ཕན་འདྲ་གསོས་ཡོད་པ་ན་དེ་ལ་ཏན་ཏན་ང་ཚོ་ངོས་ནས་ཡ་ཤུགས་ཅིག་རྒྱག་ཡ་གི་ཐབས་ཇུས་ཤིག་ཡིན་ཞེས་འདི་ཞུ་ཡིན། དེ་རེད། ད་ང་གཉིས་མ་ཡིན་པའི་ཁ་སང་ངའི་ངོ་དེབ་སྒང་ལ་ཡང་ང་རང་ཚོ་ཆ་རོགས་སྤྱི་འཐུས་ཁོ་རང་ཚོ་ཤོག་ཅིག་འགྲོ་བསྡད་ཡོད་ར། ཁོ་རང་ཚོས་ད་ག་རང་བཀོད་བསྡད་ཤག་དེ་ནི་ད་ཚང་མ་གི་བསམ་ཚུལ་དེ་ཡང་སྤུངས་ཡོང་། སྤུངས་ཡོང་ད་གཞུང་གི་ངོས་ནས་ད་དེ་ཡིན་གཅིག་མིན་གཅིག་ངོས་ནས་ཅིག་ག་རེ་མིན་ན་ག་ཐག་གཅོད་ཅིག་དགོས་ཡ་གི་ཅིག་དུས་ལ་ཅིག་སླེབས་ཡོད་བཟོ་འདྲ་བོ་འདུག་དངོས་གནས་དེ་སུད་ཚོང་བ་ཚོ་དངོས་གནས་གི་ད་ལྟ་དཀའ་ངལ་འཕྲད་བསྡད་པ་ཚང་མ་གི་དཀའ་ངལ་ཆུང་ཆུང་མ་རེད་ཤག་དཀའ་ངལ་ཆེན་པོ་རེད་ཤག་ཁ་སང་བཀའ་དྲག་ང་ནི་དེ་ད་དེ་དངོས་གནས་དཔེ་དཔེ་ས་ཁ་ཚོ་ཧ་ཁ་ལ་རེད་ཤག་ཨ་ནི་ཚོང་མི་འདུག་ལ་ནི་སྐད་རྒྱག་བསྡད་ཤག་ཨ་ནི་དེ་ནི་ཕྱི་ནང་ད་དངོས་གནས་དཔེ་ཁག་པོ་ཡོད་ཤག་ལྷག་པར་སུ་བཀའ་དྲག་དོ་བ་ཤོག་ཡིན་ན་མང་ཆེ་ཤོས་ཨོ་རི་ས་ཞིག་ཤག་རེད་ལོ། ཁོ་རང་གི་ཚོད་ཁོ་རང་ཚོ་འཚོ་རྟེན་གཙོ་བོ་ད་མ་གཞི་ནས་ང་ཚོ་བོད་པ་མང་ཆེ་ཤོས་འཚོ་རྟེན་གཙོ་བོ་ཚོང་ད་རེད་བ། ཁོ་ཚོ་ད་གཙོ་བོ་དེ་ཚོང་ཡིན་ལབ་ཀྱི་འདུག་ད་ལོ་ཚོང་ཁྱོན་ནས་ཡག་པོ་བྱུང་མ་སོང་ལབ་ཀྱི་འདུག་དེ་འདི་དངོས་གནས་ཁྲོམ་ས་བརྟན་པོ་དེ་ང་རང་ནས་མཐོང་ཚུལ་ལ་དངོས་གནས་དེ་གལ་ཆེན་པོ་ཞིག་མཐོང་སོང་། དེ་འདི་ད་དེ་གནས་ཚུལ་མང་པོ་ཞིག་ད་ལྟ་ཚང་མ་གི་སྤུངས་ཡོང་གི་རེད། དེ་འདི་གཞུང་གི་ངོས་ནས་དེ་ཏན་ཏན་ཞིག་ཅིག་ཐབས་ལམ་ཞིག་འཚོལ་གི་རེད་བསམ་གི་འདུག་ང་ཚོ་ངོས་ནས་དེ་ཐབས་ལམ་ཞིག་འཚོལ་དགོས་ཡ་ལ་ཨ་ནི་འབད་བརྩོན་ཞུ་བའི་ནས་དེ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ངེད་ཀྱིས་ཕར་ད་ལྟ་ང་དྲི་བ་འདྲ་ཞིག་སླེབས་སོང་། ང་ཁ་སང་ནས་དྲི་བ་འདི་ཡང་སེ་སླེབས་ཀྱི་འདུག་བྱས་ཙང་དེ་ཕར་ཅིག་ཕུལ་ཆོག་ཞིག་ལ། ཡང་འདི་ང་རང་མ་ཤེས་ནས་ཡིན་སྲིད་རེད། ང་རང་སྤྱིར་བཏང་སུད་ཚོང་ཙམ་མ་རེད། ཚོང་ཁོ་རང་ག་ལ་ཡང་བསམ་བློ་དང་དེ་འདྲས་ཀྱི་སོ་སོའི་ཉམས་མྱོང་ཁྱོན་ནས་མེད། ད་ཡིན་ནའི་ཡོང་རྒྱུའི་དུས་ཚོད་ནང་ལོགས་ལ་ཡང་གནམ་གཤིས་འགྱུར་ལྡོག་གི་གནམ་གཤིས་ཚ་རུ་ཚ་རུ་འགྲོ་ཡ་དེ་ཅིག་ཆགས་བསྡད་འདུག་ཨ་ལ། འདི་གཅིག་བྱས། ཨ་ནི་ང་ཚོའི་གི་སྤྱིར་བཏང་གི་འགྱུར་བ་དེ་སྤྱི་ཚོགས་ནང་འགྱུར་བ་དེ་ཅིག་ཨོན་ལའིན་ཉོ་ཡ་གི་དེ་འདྲས་ཀྱི་མང་དུ་འགྲོ་གི་ཡོད་དུས་དེ་འདྲས་ཀྱི་ཏན་ཏན་ད་ལྟ་ཆ་ལ་ཤུགས་ཆེན་པོ་མེད་པ་ཡིན་ནའི་ག་ལ་གང་འཚམ་ཅིག་ང་ཚོའི་གི་ཚོང་དང་དེ་འདྲས་ལ་ཅིག་དོ་ཁུར་བཏང་གི་ཡོད་རེད། ང་རང་བསམ་བློ་དེ་འདྲ་ཞིག་འཁོར་བསྡད་ཀྱི་འདུག་ད་ལོ་ཡིན་པ་ནི་ཚ་རུ་ཚ་རུ་འགྲོ་གི་འདུག་བ། ད་ལྟ་རྡ་རམ་ས་ལ་ཡིན་པ་ནི་སྔོན་མ་ནང་བཞིན་གྱི་གྲང་མོ་མི་འདུག་ཟེར་བྱས་ང་ཚོ་ནས་གྲོས་ཚོགས་ཕྱི་དེ་ཆ་ཚང་ང་ནི་དེ་ཡིན་དུས་རྣམ་པ་ཚོ་མ་འོངས་པ་གི་ལོ་ཁ་ཤས་ལོ་མང་པོ་ཞིག་ནང་ལོགས་ལ་ཅིག་དེ་འདྲའི་འགྱུར་ལྡོག་དེ་འདྲའི་གི་རྐྱེན་པས་ཡང་སུད་ཚོང་ལ་ཡ་སུད་ཚོང་གི་ཅིག་ནང་སུ་ལམ་ཁ་དེ་གི་ནུས་པ་མར་ཉམས་འགྲོ་ཡ་དེ་འདྲ་གཟིགས་ཀྱི་ཡོད་ན། ཡང་ན་དེ་ཡང་ང་ཚོས་མུ་མཐུད་དུ་གནས་ཐུབ་ཡ་ཅིག་ལ་གཟིགས་ཀྱི་ཡོད་ན། རྣམ་པ་ཚོ་ཡང་དེ་འདྲ་གཟིགས་ཀྱི་མེད་ན་ང་ཚོ་མ་འོངས་པ་ཡང་དགོངས་པ་གཞན་པ་ཅིག་ག་རེ་བཞེས་ཐུབ་ཀྱི་རེད་པས། ཚོང་གི་བརྒྱུད་ལམ་ནང་ནས་དེ་འདྲའི་གི་ཅིག་ཡང་དགོངས་ཚུལ་དེ་འདྲ་གསུངས་གནང་གི་ཡོད་པས། ཁྱེད་ཚོའི་ཚ་བ་ནང་ལ་རྒྱ་གར་གྱི་ད་ལྟ་རང་གི་རྒྱ་གར་གྱི་མངའ་སྡེ་རང་གི་ཨོན་ལའིན་བྱེད་མཁན་གྱི་ཁང་པ་ཡོད་པ་ཡིན་ན་དེ་སབ་སི་ཌི་ཞེ་དྲག་སྤྲད་ཀྱི་ཡིན་ཟེར་ཏེ་འདི་ཟེར་གྱི་འདུག་བ། ད་གཞུང་གིས་ད་ག་རང་ཟེར་གྱི་རེད། སུའི་གར་ཆོག་ཞིག་འདེབས་ཀྱི་བྱེད་ཀྱི་ཡིན་ན་ཁོ་ལ་ཕ་ནི་བེ་རེ་ཡིན་ན་མི་འདུག་དེ་གའི་མིང་ཡིན་ན་མི་འདུག་གོ་ཡ་ཞིག་ཡོད་རེད་པ། དེའི་སྒང་ལ་ལམ་སང་ད་ག་རང་ཚོགས་པའི་ཚགས་པར་དེ་ལན་རྒྱབ་བྱས་རྗེས་ཨ་ནི་དེ་བ་རང་བཞིན་གྱི་ཚོགས་པ་ཡོད་རེད། སུད་ཊར་ཚོགས་པ་རེད། ད་ལྟ་ཚོང་པ་ཚོགས་པ་ཡོད་རེད་པ། བྱས་ཙང་ཁོ་ཚོས་ཀྱི་ལན་རྒྱབ་རྗེས་རྒྱ་གར་གྱི་ག་ཚོད་ཇར་ཁན་མངའ་སྡེ་གི་ཨོན་ལའིན་ལ་སབ་སི་ཌི་བྱས་ཏེ་ཨ་ནི་ང་ཚོ་ས་གནས་ས་ཐོག་ལ་བསྡད་དེ་ནས་ཚོང་རྒྱག་མཁན་དེ་ག་ནས་དེ་གས་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། འདི་དགོངས་པ་བཞེས་དགོས་རེད་ཟེར་གྱི་འདི་ཟེར་གྱི་འདུག་བྱས་ཙང་ཨོན་ལའིན་འདི་ང་ཚོ་ལ་ཡིན་ན་འཕྲད་སྲིད་ཀྱི་རེད། འདི་མ་སྲིད་པ་རྩ་བ་ཉིད་ནས་མ་རེད། ད་ཡིན་ན་ད་ལྟ་བར་དུ་ལ་ང་ཚོ་རང་ཁྱིམ་ནང་ལོགས་ལ་ད་སུད་ཊར་ཚོང་རྒྱག་བྱེད་ས་ག་ལེ་ག་ལེ་ཡར་རྒྱས་རུ་ཕྱིན། ང་རང་ཚོ་ཡིན་ན་ད་གཞོན་སྐྱེས་ཚོ་དཔེ་མ་སྲིད་གྱོང་པོ་ཡག་པོ་ཆགས་བསྡད་ཡོད་རེད། ཁོ་ཚོས་ཚང་མ་ཧ་གོ་གི་འདུག་ད་ཤ་དེ་གི་ཅིག་སྤོ་བ་རེད་འདུག་བྱས་ཙང་དེ་བྱེད་དུས་ཙམ་པ་ད་ང་ཚོའི་གི་ད་དེ་རིང་དེ་ཡང་མེད་རྣམ་པ་གཉིས་ལ་ཞུ་ཡ་མེད། ང་རང་རྒན་པ་སོང་ཙང་ང་ཚོའི་གི་ཉོ་ཆ་རྒྱག་ཡ་དེ་ལ་ཚད་ཏིག་པོ་འདྲ་ཞིག་བརྒྱབ་ན་མ་ཤེས། ད་དེ་རིང་ཁ་སང་ང་ཚོ་པེ་ཤག་དཀའ་ངལ་རྒྱུན་ནས་ཡོད་མ་རེད། ལ་ལ་ཁི་ད་ཁི་ཟིག་ཡོད་རེད། དེ་ཚོ་ཕོན་ཆེ་པོ་ཅིག་ཁི་བས་ན་ཨ་ནི་ཨོན་ལའིན་དང་ཅིག་བྱེད་བྱེད་ལ་ཟོག་རོང་ལ་ཡ་ཉེན་ཁ་ཞེ་དྲག་འདུག་དེ་ཉེན་ཁ་ཆེ་གི་ཤག་བྱས་ཙང་འོ་དེ་ཨོན་ལའིན་དང་འབྲེལ་བའི་གི་དེའི་སྐད་ཆ་དེ་ད་ཅིག་གཞོན་སྐྱེས་ཚོས་དགོངས་པ་བཞེས་གི་རེད། ང་རང་ཚོ་ཡིན་ན་ཉམས་མྱོང་བསགས་ཚར་རེད། དེ་གས་ཚང་མ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་མཐོང་གི་མེད། ད་འདི་དང་ཅིག་དེ་ཚོ་ཁྲོམ་སའི་སྐོར་འདི་ད་ཞེ་དྲག་སྐད་ཆ་སྐད་ཆ་ག་ཚོད་དཀའ་ངལ་ཆེ་ཤོས་རེད། ད་འདིའི་སྒང་ལ་ཕར་ང་ཚོ་འདི་ནས་རང་བཞིན་ལ་ཆ་བཞག་ན་ད་ཅིག་དེ་སྔ་ནས་ཡིན་ན་མུ་ནི་སི་པ་ལི་ཊི་གི་རེད། ད་འདི་ཅིག་དེའི་རིགས་ཀྱི་དཀའ་ངལ་འདི་སེལ་ཡས་ཀྱི་ཡང་ནི་མ་རང་ཅིག་དགོངས་བཞེས་ཅིག་བྱས་པ་ཡིན་ན་ཞེ་དྲག་ཡག་པོ་ཅིག་བྱས་ཤིག་དེ་འདྲ་འདི་ལ་ང་ཚོ་བོད་མིའི་གི་ད་གཞིས་ཆགས་ཀྱི་དེ་འདྲ་2014་གི་ལོའི་གི་དེའི་ནང་ལོགས་ལ་ཡང་ཅིག་ནང་སྲིད་ཁྱབ་ཁོངས་ནས་ཕར་ཤུགས་ཆེན་པོ་རྒྱག་ཡས་ཀྱི་དེ་འདྲ་ཅིག་དམིགས་ཡུལ་ཅིག་ཡོད་རེད་བསམ་གྱི་འདུག་ཡོད་ཡོད་རེད། ད་ཡིན་ན་ཁོ་པྲེག་ཊི་ཀལ་མ་ཞེ་དྲག་ཡོང་ཐུབ་མི་འདུག་བ། ད་དམིགས་བསལ་གྱི་ལྷན་རྒྱས་ཚོ་གིས་ད་ཅིག་བཀའ་ཡི་འོག་ལ་ནང་སྲིད་འགྲོ་དགོས་པ་རེད། བྱས་ཙང་ཁོ་རང་ལ་དམིགས་བསལ་གྱི་ཕར་བཀའ་གནང་བྱས་ད་ཅིག་ཁོ་ཚོས་ད་ལྟ་དེ་གྲོས་ཚོགས་ཚོགས་ཀྱི་རེད། དེ་སྐབས་ཙམ་ལ་བཀའ་གནང་བྱས་ཅིག་ད་ཐེངས་སྐབས་དེ་དུས་ང་ཚོ་གི་སྐབས་ཙམ་ལ་ཡང་ཅིག་གི་ང་ཚོ་མེད་པའི་སྐབས་ཙམ་ལ་ས་གནས་ས་ཐོག་གི་གནས་ཚུལ་རྟོགས་ཐུབ་མ་རེད་བ། ང་ཚོ་ཚུར་བའི་སྐབས་ཙམ་ལ་ད་ང་ཚོ་ཕྱི་ཟླ་8་པ་9་པ་ནས་བྱས་བྱས་ད་ས་གནས་ས་ཐོག་ལ་ཚང་མ་སླེབས་ཚར་རེད། དེའི་སྐབས་ཙམ་ལ་ད་ས་ཆ་གི་དཀའ་ངལ་དང་དེ་གའི་ཚང་མ་ཡོད་རེད། ཨ་ནི་ས་ཆ་རག་ན་རག་གི་ཡོད་རེད། མེད་པ་ལ་དེ་ད་ཅིག་ག་ཡིན་ན་ད་ཡང་ང་ཚོ་ག་རེ་ཟེར་ན་ས་ཆ་དཀྱིལ་ལ་ཡོད་དགོས་ཡིན་གྱི་ཡང་དེ་ས་ཕླ་ཆེན་པོ་ཤོར་བ་ཡིན་ན་ཁོ་ལ་མ་འཛེམ་པ་བྱས་ཏེ་ཚོང་གི་ངོ་བོ་རེད་བ། ཡང་ཐག་རིང་པོ་ཅིག་ལ་སྤྲད་པ་ཡིན་ན་ཨ་ནི་རྒྱང་གང་ལ་དེ་ནི་ཆོག་ས་ཡོད་མ་རེད་བ། དེ་འདྲའི་གནད་འགག་འདུག་ད་རང་ཅིག་ལ་ཆ་བཞག་ན་ད་ཅིག་ད་ལྟ་གྲོང་ཁྱེར་ནས་ཀི་ལོ་མི་ཊར་3་དུ་ས་ལ་དེ་འདྲའི་ས་ཆ་དེ་འདྲའི་འདུག་འདུག་ཡ། ད་ཡིན་ན་དེ་འདྲ་ང་ཚོ་ཉེན་ཁའི་བཟོ་གི་མི་འདུག་བ། དེ་འདྲ་བསྡད་པ་ཡིན་པ་ཡིན་ན་ཡང་ཚོང་ཡོང་གི་ཡོད་ར་མེད་ན་ཞེས་ཅིག་ཡོད་རེད། ད་ཡིན་ན་དེ་ཡིན་ནི་ལིས་སྒང་ལ་ཕར་ནང་སྲིད་ཀྱི་ཁུར་གནང་བྱས་བྱས་དེ་ནང་སྲིད་ཀྱི་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྔོན་མ་ནས། ནས་རྒྱལ་ལྗོངས་ལ་ནང་སྲིད་བཀའ་བློན་ཡིན་པའི་སྐབས་ལ་ཁུར་ཆེན་པོ་གནང་གི་ཡོད། དེ་ལྟར་དེ་ཡིན་ནི་གཞུག་གུ་ལ་ནི་མུ་མཐུད་མ་ཐུབ་པའི་བཟོ་འདྲ་ཅིག་ཡང་ཁོ་རང་ཅག་ཁུ་སིམ་མེར་དེ་ནས་བཟོ་འདྲ་ཅིག་ཅིག་བསམ་གྱི་འདུག་དེ་འདྲའི་ཅིག་ལྷན་རྒྱས་ཚོ་གི་སྙན་ལམ་ཞུས་ཅིག་ད་ཨ་ནི་ངའི་ཚོགས་བཅར་དཔལ་ལྡན་དང་དེ་ཡིན་ཅིག་ད་ས་གནས་ས་ཐོག་ལ་དཀའ་ངལ་ཡོད་པ་དེ་དངོས་འབྲེལ་རང་རེད། འདི་ཨ་ནི་སེལ་གྱི་ཨ་ནི་ཚོགས་ཀྱི་དུས་ཚོད་འདི་ལ་སེལ་ཐུབ་ཀྱི་མ་གཞི་ཡང་ཕྱི་ཟླ་4་པ་5་པ་ལ་ཨ་ནི་ཅིག་ཡིན་ན་མ་སྐུ་ཚབ་ཅིག་ཡོང་བྱས་བྱས་ཨ་ནི་དེ་རང་བཞིན་ལ་ཡོང་བ་ཡིན་ན་ཁོ་འབྲེལ་བ་རྒྱུན་ནས་ཆགས་ཀྱི་ཡོད་མ་རེད་བ། ཚོགས་ཀྱི་གསལ་བསྒྲགས་ལ་དམིགས་བསལ་གྱི་ཁོ་རང་ཅིག་ཚོགས་ཆུང་གི་བཟོས་བྱས་བྱས་ཕུལ་བ་ཡིན་ན་ཨ་ནི་ས་གནས་ས་ཐོག་ལ་ཕྱིན་བྱས་ང་ཚོ་དེ་འདྲའི་ཚོགས་གཙོས་ཀྱིས་གསུངས་སོང་ཨ། དཔོན་རིགས་ཚོ་ལ་འབྲེལ་བ་ཆེན་པོ་ཡོད། དཔོན་རིགས་ཚོ་ལ་གང་ཡིན་ཟེར་ན་དཔོན་རིགས་ཟེར་དུས་ཙམ་པ་ད་ཅིག་ང་ཚོའི་ཅིབ་མི་ནི་སི་ཊར་གྱི་འོག་གི་ད་དཔོན་རིགས་བྱེད་པ་རེད་བ། དེ་ཚང་མ་རེད། ད་ཁོ་ཚོ་ས་གནས་ས་ཐོག་ལ་ལས་ཀ་བྱེད་མཁན་རེད་བ། ཅིབ་མི་ནི་སི་ཊར་མི་དེ་ག་སོག་རེད། ད་ཅིག་ང་དེ་ལྟ་བ་རེད་བ། ཨ་ནི་ཁོ་རང་ཚོ་དེ་བ་དཔེ་མ་སྲིད་སི་པི་སིང་སིང་ཡིན་དོ་དཔེ་མ་སྲིད། ཁོ་རང་གི་ད་དཔེ་ག་ཚོད་ད་ཉིན་དུ་བ་ང་ཚོ་ཚོགས་ཆུང་ཁང་ལ་ཁྱོད་ཚོ་ངའི་རྩ་ལ་ཡོང་སྟེ་ཇ་ལྟབ་ཅིག་བཏུང་ན་ནི་འགྲིག་གི་འདུག་བ་གསུང་གི་ཡོད་རེད། ད་ལྟའི་བཀའ་ཤག་གི་ཕྱི་དྲིལ་ཚོགས་ཆེན་གྱི་མགྲིན་ཚབ་པ་ཅིག་བཟོས་ཡོད་ཟེར་ནས་གོ་སོང་། ཕྱི་དྲིལ་ཚོགས་ཆེན་མགྲིན་ཚབ་པ་ཅིག་བཟོས་ཡོད་ན་དེ་འདྲ་ཞིག་ཡིན་ན་གོ་སོང་། གལ་སྲིད་ཡོད་པ་ཡིན་ན་ཨ་ནི་དེ་ཅིག་ས་གནས་འཕྲིན་གསར་ཁང་ནས་དེ་འདྲ་དང་མཐོང་ཐོས་ཀྱི་ཕྱག་ལས་བྱེད་དུས་གྲུབ་འབྲས་ག་ཚོད་ཐོན་ཡོད་མེད། གལ་སྲིད་མེད་པ་ཡིན་ན་དེ་འདྲའི་ཅིག་ཐོན་ཁང་ཡིན་ན་ཅིག་དགེ་རྒན་ཆེ་ཞིག་ལ་ཟེར་ཞིག་ཨ་ནི་དེ་མི་འཇིགས་སུ་འགན་ཡོད་ཙམ་ཞིག་ལ་ཡིན་ན་ཅིག་ལ་ཐུགས་རིག་ཚོད་ཆེ་རེད་འདུག་ཟེར་ནས་ཞུ། ཨར་སི་ཡོད་མཁན་ད་མང་ཆེ་མང་ཆེ་དེ་ཡོད་ར། ང་ཚོ་ད་ཚོང་རྒྱག་ཡོང་དུས་ལ་ཡང་སེ་ཡང་སེ་དེ་ཊ་རན་སི་ཕར་དེ་འདྲ་བྱེད་དགོས་འདུག་ཕ་གི་ནས་ཁ་སང་ཌི་པར་ཅར་ཌི་པར་ཅར་བྱས་ཕ་གི་ནས་ཡང་ཅིག་འགྲོ་དེ་ཉི་མ་གཅིག་བྱས་ཡང་ཚུར་སླེབས། དེ་ལས་ཡང་བསྐྱར་ས་ཆ་མཚམས་མཚམས་ས་ཆ་ཁ་ཤས་ནས་ཕུང་པོ་སྤྱོད་པ་ཉེ་པོ་དེ་འདྲ་བཙུགས་འདུག་ཨ་ནི་དེ་ཡང་དཀའ་ངལ་མང་པོ་འཕྲད་འདུག་འདི་ལ་ཡང་ང་ཚོ་ད་ང་ཚོ་ཆུང་ངུ་ས་ཆ་ཚང་མ་ལ་ད་ཚང་མ་ལོ་རྟག་པར་ཁོང་ཡང་འགྲོ་བ་ཁྱོ་བ་ལ་མཚམས་མཚམས་ཨ་ནི་སློབ་གྲྭ་སོང་བྱས་བྱས་ཡང་ཨེགས་པ་ཡར་བྱས་ཡོད་ད་དེ་ད་ཅ་ལག་དེ་འདྲ་ཡང་ཐི་ཤུ་འདྲ་པོ་བྱས་ཡོད་ད་དེ་མ་དེ་ན་ད་འདི་ཐོག་ལ་ཡང་ཅིག་ཡོད་ན། བྷ་རད་ཏི་བད་མེ་ཏྲི་སང་གི་ཚོགས་མི་རེད་རྣམ་པ་གཉིས། ཁོ་ན་གཉིས་ངོ་སྤྲོད་ཁ་སང་གཅིག་ཞུ་ཡ་དེ་ཞུ་བས་ཡིན་པ་ཡིན་ད་དེ་ཕྱིན་སླར་ཀྱང་ཞུ་ཆོག་པ་ཅིག་རེད་བ། ད་ང་ཚོའི་བྷ་རད་ཏི་བད་མེ་ཏྲི་སང་གི་ད་ང་ཚོའི་རོགས་པ་རྙིང་པ་རྙིང་རྐྱང་རེད། ཕའུན་ཌར་རེད། རང་གཅིག་ནང་དང་པོ་བཙུགས་གནང་མཁན་དེ། ཁོ་རང་སྔོན་མ་ཡང་ན་དངུལ་ཁང་ཆེན་པོ་ནང་ལ་ཕྱག་ལས་གནང་གི་ཡོད་རེད། ད་ལྟ་འབྲེལ་ཡོད་ཚོ་ཐོན་བྱས་ང་ཚོའི་ལས་འགུལ་ལས་འགན་ག་འདྲས་བྱས་ནས་མཉམ་ཞུགས་གནང་བསྡད་ཀྱི་ཡོད་རེད། ཁོ་རང་མཚན་ལ་ཡང་ཨ་མར་ནཱཐ་ཞུ་གི་ཡོད་རེད་བ། ང་ཚོ་འདི་བྷ་རད་ཏི་བད་མེ་ཏྲི་སང་གི་ཕའུན་ཌར་ཡིན། ཨ་ནི་ཁོང་མཚན་ལ་ཡང་ཨ་ནིལ་ཀུ་མར་ཞུ་གི་ཡོད་རེད། ཨ་ནི་ད་ང་ཚོ་འདི་ནང་ལོགས་ལ་ཁྲོམ་སེང་ནང་ལ་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད་དྲན་གྱི་འདུག་ར། ཡང་འདི་གསལ་བཤད་བྱས་ན་མི། ཨ་ནི་ང་ཚོ་ལས་ཀ་ག་འདྲས་བྱས་ནས་སྙན་ཞུ་ག་འདྲས་བྱེད་དགོས་ནས་12་10་མར་ཀེཊ་ཨུད་གྷ་ཊན་ཉིན་མོ་ཅིག་སར་ཀུ་ལེ་ཊར་པེ་རེས་བི་ཀྱ་པན་བཟོ་དགོས་ནས་ཡང་ལྷན་ཁང་ཁག་ལ་སྙན་ཞུ་དེ་འདྲ་ཨེབ་ལི་ཀེ་ཤན་རྒྱག་དགོས་ཡོད་ནས་ག་རེ་བྱེད་དགོས་ནས་ཆ་ཚང་ཅིག་འགན་འཁྱེར་བྱས་རྐང་ལེན་འགན་འཁྱེར་ནས་ཨ་ནི་ཁོ་རང་གིས་གནང་བསྡད་ཀྱི་ཡོད་རེད། ཨ་ནི་12་10་ཌི་སེམ་བར་ལ་ཅིག་པེ་རེས་བི་ཀྱ་པན་དང་དེ་ཨིན་བི་ཊེ་ཤན་དང་དེ་ཚོ་ཆ་ཚང་ཅིག་ཁོང་གནང་བསྡད་ཡོད་རེད། ལྷག་པར་དུ་ཉེ་བའི་ཆ་ནས་ཟླ་ཉིན་ལོ་ལ་ཡང་ང་ཚོ་ད་དེ་ནས་ཨེ་ཌི་མི་སི་ཊྲེ་ཤན་ཁོ་རང་ནས་ང་ཚོ་ལ་དཀའ་ངལ་མང་པོ་འཕྲད་རེད། ད་དོ་སྣང་ཡོད་མཁན་ཡིན་ན་ཧ་གོ་རེད་དེ། ཁ་ཅིག་ཉི་མ་དང་པོ་ང་ཚོ་ཁྲོམ་བསྟན་པའི་སྐབས་སུ་ལས་ང་ཚོ་ལས་དེ་ནས་ཡི་གེ་སླེབས་ཏེ་ཡི་གེ་སླེབས་དུས་མཚན་ལ་གཉིད་ཁུག་མ་བྱུང་ངོ་ནས་ཁོ་རང་། ད་ག་རེ་བྱེད་འགྲོ་ག་རེ་བྱེད་འགྲོ་བསམ་པ་དེ་ནས་ཨ་ནི་ཟླ་ཉིན་པའི་ད་ག་རང་བྱུང་རེད། བྱུང་དུས་ཙམ་ཨ་ནི་ད་མ་ནས་ཚོ་ཡི་གེ་ཞིག་སླེབས་དུས་ཡི་གེ་དེ་ལ་ཡིག་ལན་ཡག་པོ་ཞིག་རྒྱག་དགོས་རེད། ཡི་གེ་བཟོས་དང་དེ་གའི་ཆ་ཚང་ཅིག་ཨ་ནི་ཀུ་མར་ཅིག་འགན་ལེན་བྱས་ད་ལྟ་བར་དུ་མཐུན་འགྱུར་རོགས་རམ་གནང་བསྡད་ཡོད་རེད། ཞེས་འདི་ངས་སྐུ་ངོ་རྣམ་པ་གི་མཁྱེན་རྟོགས་ལ་འདི་ཅིག་ཞུ་འདོད་བྱུང་ལགས། ཨ་ནི་ད་མཐའ་མ་དེ་ལ་ཡང་ཨ་ནི་སྐུ་ངོ་རྣམ་པ་གཉིས་ས་གནས་ས་ཐོག་ལ་ཕེབས་ཡོད་རེད། ཕེབས་པ་དེ་ལ་ངས་རང་ཅག་པོ་ཏ་ལ་བོད་མིའི་སུད་ཚོང་ཚོགས་པའི་ཁྱིམ་ཚང་འདི་གི་ཚབ་བྱས་ནས་ཨ་ནི་ཐུགས་རྗེ་ཆེ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། जी और अनिल कुमार जी, पहले तो संसद के सदस्य की तरफ से आपको बहुत सारा नमस्कार। और जैसे कुलदीप जी ने बोला है, आपने अभी तक, you've been helping the Tibetan Association, you know, business each year when they come. Not just that, we've been in close connection with the Tibetan People's Movement. इतने साल तक हमसे जुड़े रहे हैं, उसके लिए हम दोनों की तरफ से तहे दिल से शुक्रिया कहना चाहेंगे। और ऐसे ही हमारा जो रिश्ता और संबंध जो है, ऐसे अमर रहे और ऐसे ही आपका सहयोग जो है, वो बढ़ता जाए। हमारी तरफ से विनती है आप दोनों को। Thank you. हो गया। मैं पूरा पोटाला मार्केट के परिवार की तरफ से आप दोनों को अरे। तहे दिल से धन्यवाद करना चाहूँगा। और पहले हम थोड़ा सा छोटा सा भेंट हम लोगों ने जो किया है, वो हमारे संसद की ओर से आपको भेंट करेंगे। ये हमारे मार्केट की ओर से। और बार ये हमारी तरफ से। मैंने अनेक लिटरेचर आपके पढ़े, अनेक डिस्कशंस होता है। उस डिस्कशंस के दौर में और लिटरेचर में ये बात आया है कि आपकी निर्वाचित सरकार, आप बहुत गहन तरीके से deep study Indian parliamentary system का कर रहे हैं और आप उससे बेनिफिटेड होना चाहते हैं। से when the Tibet आपके हाथ में आ जाता है, वहाँ की हुकूमत आपके हाथ में आ जाती है, तो भारतीय प्रजातंत्र की जो व्यवस्था है, उस व्यवस्था से जो बातें उभर कर आ रही हैं, जिसमें जो मेरिट दिखाई दे रहा है या डिमेरिट है, उसका आप गहन अध्ययन कर रहे हैं। साइमल्टेनियसली वो जो हमारा इनर थिंकिंग है, मतलब, from my student life, I have been the ardent devotee of Doctor Ram Manohar Lohia. So I happen to be one of the socialist of worker. और मैंने तभी पढ़ा था कि तिब्बत का जो सुजरेनिटी है, जो अधीनस्थ जो चाइना जो किया, उन्होंने संसद में कहा था कि शिशु हत्या है, this is child assassination. तभी से मैं रांची यहाँ आया, मैं छोटा सा कर्मचारी रहा हूँ बैंक में, लेकिन संस्कारगत तरीके से मेरे को ये बात लगा कि यदि एक इंडियन होने के नाते यदि हम कुछ तिब्बत भाइयों की मदद के लिए कुछ कर सके, तो I will be grateful to my birth. और इसी दरमियान में मैंने दोरजी भाई को खोजा। ये सब his holiness Dalai Lama कृपा कही जाए या कुदरत या नेचर की बात कही जाए कि अखबार में समाचार एक लाइन का पढ़ा और मैं मार्केट अपनी साइकिल से आ गया। I was not having any scooter with me. और मैंने इनसे अभिवादन किया, गुड मॉर्निंग किया। उस दिन से ये यात्रा शुरू हुई। Perhaps it was year 1987 और 88 में जब ली फांग यहाँ आए तो उनका जो विरोध प्रदर्शन हुआ, उसके बाद मैंने आपके हेडक्वार्टर को चिट्ठी दिया और भारत तिब्बत मैत्री संघ की स्थापना को उन्होंने कंफर्म किया that your action is confirmed. अब सवाल है कि उस समय से लेके आज 2022 तक जो छोटी मोटी यात्राएं, जो बातें हुई, एक बार रांची में टिबेटन मेडिकल वो कैंप भी लगा था, वो टाउन हॉल के पास में। उसके बाद से एक इच्छा हुई कि एक Tibetan medical institute की स्थापना हो और 2021 में हम लोगों ने सार्थक प्रयास इन्होंने इनिशिएट किया था। I had the doubt, क्योंकि जो इंडियन टिबेट जो बुद्धिस्ट है ना, वो पैसे के और जमीन जायदाद के बहुत भूखे हैं। कोई कोई बहुत डिवोटेड होगा जिसके पास संपदा नहीं है, ये लैंडेड पावर या मनी नहीं है। तो we approach there the Central Academy, the World Buddha Foundation, at the behest of Mister Ven Dorji. लेकिन वो बात दलाई लामा तक तो गई, लेकिन उनके टर्म्स कंडीशंस ऐसे बने कि Tibetan medical institute यहाँ खुलने से रहा, मतलब कि नहीं खुल सका। Mister Phuntsok had been there. बाद में उन्होंने टेलीफोन करके हाल फिलहाल में मुझको कहा है कि यदि कोई इंस्टीट्यूट के लिए जगह मिल जाए रांची में, तो we are ready to walk in there। दूसरी कि बहुत ही प्रारंभिक वर्षों में, आप पहली बार रांची आई हैं तो पढ़ती हैं होंगी, Mister Tenpa Shankar has been there। हाँ जी, तो मेरी उनसे इंटरेक्शन हुई। मैं प्राइमरी मेंबर था, प्राइमरी एक्टिविस्ट था। मेरे को इतना छल कपट पहले भी नहीं आता था, आज भी नहीं है। तो उन्होंने भी हमें डॉक्टर चतुर्वेदी से उनको भेंट कराया और टिबेटन सेटलमेंट की बात रांची में एक प्रस्ताव था। वो प्रस्ताव मैंने अपनी ओर से दिया था कि टिबेटन सेटलमेंट रांची में बनाया जाए। तो वो भी प्रस्ताव वहीं डेथ कर गया, क्योंकि धर्मशाला लौटने के बाद उन्होंने चिट्ठी उनको दिया and he demanded money from the headquarter और it died there, वो वहीं मर गया। लेकिन जब हमने दूसरा करेस्पॉन्डेंस चिट्ठी भेजा तो आपकी हेडक्वार्टर ने लिखा कि प्रोवाइडेड that, इनका कार्यक्रम हुआ था और जिसमें तेंजिन पालजोर आए थे। हाँ जी, हाँ। का 2 दिन का समन्वय हुआ था, ये मीटिंग हुआ था, गेट टुगेदर। उसमें एक ब्रोचर छपा। For 2 days, I was not allowed to speak. बिल्कुल लास्ट मोमेंट में मेरा नाम लिखा for thanks giving, vote of thanks के लिए हमारा नाम। This conspiracy, मैं उसके लिए हैंकर नहीं, उसके मैं मर नहीं रहा। मेरे को जरूरत नहीं, मेरे को जितना इज्जत और सम्मान, मोहब्बत, प्यार जो मिल रहा है हमारे तिब्बती भाइयों से मिल रहा है, और जितना हमसे बन सकता है हमारे हृदय से मैं उतना करता हूँ। जो कुछ मेरे बुद्धि में है, मेरे कैपेसिटी में है, मुझको लगता है कि मैं इसके लिए पैदा हूँ। लेकिन आपके थोड़े से लोग, एक दो आदमी यदि झारखंड आ करके या बिहार आ करके कुछ इंडियन से प्रभावित होकर के अपना कोरम मेंटेन नहीं करते हैं, ये गलत है। और ये तिब्बत के सरकार के हित में नहीं है। ये मैं ये नहीं कहता हूँ कि आप उनको निकाल दीजिए, उनको सस्पेंड कर दीजिए, उनको रिफ्यूज कर दीजिए, but they are poor at their knowledge and their ethic। उनके संस्कार बहुत पुअर है। इन्हीं शब्दों के साथ आपका स्वागत है। आपसे मिलके बहुत अच्छा लगा। कल रात में अमरनाथ जी ने बताया और फिर इनसे भी मिलकर 11 बजे अपना, ऐसे तो हम लोग मिलते ही रहते हैं। आप आई ना, आपका कार्यक्रम है, उसमें कुछ समय हम लोगों के लिए भी निकाल के बहुत अच्छा लगा। और इससे एक जो है बना रहता है कि हम लोगों से तो हर साल मिलना हो ही जाता है दो तीन, बीच में भी जब चले जाते हैं तभी फ़ोन वगैरह पे बराबर हम लोग कुछ ना कुछ कर ही लेते हैं। आप बार बार आइए, ये तिब्बत का जो आंदोलन है आगे बढ़े। चाइना को आज न कल तो तिब्बत को छोड़ना ही पड़ेगा, ये एक लंबी लड़ाई है। क्योंकि आप खुद देखिए कि चाइना अपने ही दबाव को नहीं झेल पा रहा है। अभी जो कोविड का मसला है, जब पूरा आप उसको इतना कन्फाइन करके रखे हुए थे जीरो कोविड नीति, और आज स्थिति ये हो गई कि सबसे बदतर स्थिति वही हो गई। न्यूज आता कुछ नहीं है, वैक्सीनेशन हो नहीं पाया पूरा ढंग से। तो पूरे विश्व के लिए एक समस्या चाइना है। भले कुछ राजनीतिक कारणों से अभी चाइना को समर्थन मिल जाता है, आर्थिक मसला भी है बहुत सारा उसके कारण, लेकिन आज न कल वो मसला इतना बड़ा हो जाएगा कि अधिकांश देश उसके विरोध में ही आएंगे, क्योंकि बहुत दिनों तक अननेचुरल ढंग से, जो नेचर के खिलाफ है, हमको अपने परिवार में बहुत दिन तक दबा के नहीं रखा जा सकता है। नहीं, बच्चा भी विद्रोह कर देता है, छोटा छोटा बच्चा भी नहीं। तो ये है, अभी चल रहा है। इसलिए हम उम्मीद रखते हैं कि आज न कल ये हो सकता है हमारी ज़िंदगी में नहीं हो, हम नहीं देख पाएँ, लेकिन इस तरह की लड़ाइयाँ तो कई ज़िंदगियाँ देखती हैं, कई जनरेशन्स खप जाते हैं, लेकिन तब भी सफल हो जाता है। भारत की आज़ादी की लड़ाई ऐसा थोड़ी है कि महात्मा गांधी जिस समय आया उसी समय शुरू हुआ, उससे बहुत पहले से शुरू हो चुका था। उनके समय में सफलता मिली। आज भी भारत में महात्मा गांधी के बाद यदि किसी व्यक्ति को सबसे अधिक स्वीकार्यता है तो परम पावन दलाई लामा को है, और उनके प्रति हर जो चेतनशील भारतीय है, जिसके अंदर सोचने से, उनके प्रति वो बहुत आस्थावान है या श्रद्धा से ये होता है। इन लोगों से तो मेरा संबंध अब लगभग हम तो यहाँ आए थे 2006 में, तब अमरनाथ जी से मिले थे और उनके माध्यम से इन लोगों से जुड़े। लेकिन उससे पहले मैं मुजफ्फरपुर में था और हमको लगता है 85-87 में या 95 के आसपास वहाँ पे एक बड़ा सम्मेलन हुआ था भारत तिब्बत मैत्री संघ का, जिसमें नोरबू शास्त्री और बड़े लोग और आए थे। क्या नाम है उनका? अभी देखिए दिमाग से, सब लोग आए थे। तो वहाँ से शुरू हुआ था, चंडीगढ़ में सम्मेलन हुआ, उसमें भी जाने का मौका मिला है। विश्व युवक केंद्र में एक बार हमको मौका मिला है। तो ऐसे दिल्ली में कई जगहों पर जो हुआ है, उसमें मुझे पार्टिसिपेट करने का मौका मिला है। ये आंदोलन चलता रहेगा, आप इसको चलाइए। हम लोगों की जितनी क्षमता है, ये सही है कि अब नई पीढ़ी जो है आंदोलनों से नहीं जुड़ रही है। ऐसा नहीं है कि आपके साथ ही नहीं जुड़ रही है, जो यहाँ लोकल लेवल पे भी आंदोलन चलता है, उसमें भी अब लोगों को जोड़ना मुश्किल हो रहा है। तो ये एक समय का दौर है, जिसमें उपभोक्तावादी संस्कृति, अधिक से अधिक अपने में सिमट जाने की प्रवृत्ति हुई है। लेकिन बहुत दिन तक ऐसा चलेगा नहीं, उसको लौट के आना ही होगा। तो आपके अंदर भी ये बात सोचने की ज़रूरत है कि आपके अंदर भी कि कितने लोग कॉज के प्रति डिवोटेड हैं। और हम तो अपने यहाँ देख रहे हैं कि कुछ जो संगठन और हम लोग जुड़े हुए हैं, जो ह्यूमन राइट्स के इशू पर या, उसमें नए लोग बहुत इक्का दुक्का आ रहे हैं। जो पुराने लोग हैं वही अब अमरनाथ जी जैसे लोग हैं। हम हैं तो मेरा भी उम्र 60 वर्ष है, हम भी 60 वर्ष के हो चुके हैं। तो अब हम जो 20, 25, 30 वर्ष में लोगों को जुड़ना चाहिए, जिस उम्र में हम लोग झंडा और वो पकड़ लिए थे, वैसे अब बहुत कम लोग मिलते हैं। आप आए, अच्छा लगा। चलिए, ऐसे ही ये कारवां बढ़ता रहे और हम लोग एक दिन सफल होंगे इसी।